དོན་ངོ་མའི་ཐོག་ནས་ལག་ལེན་ངོ་མའི་ཐོག་ནས་དངོས་ཡོད་གནས་ཚུལ་གྱི་ཐོག་ནས་ད་བྱང་ཆུབ་སེམས་ཅིག་ཨ་ནི་རང་གི་རྒྱུད་ལ་ཡང་སྐྱེ་འདོད་ཡོད་ན། ཡང་ན་ཨ་ནི་ཅིག་ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་དགོས་ཡ་དང་། ཡང་ན་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་དགོས་ཡ། ད་ཐུབ་པ་ཡིན་ན་ཁོ་གཉིས་ཟུང་དུ་འབྲེལ་ནས་ཨ་ནི་ཅིག་གིས་ད་དམིགས་རིམ་11་གི་ཉམས་ལེན་ཟེར་ཡ་ཅིག་ཡོད་རེད། ཨོ་ད་འདུག་ཟེར་ནས་ཡང་འགྲོ་སྟངས་ཡོད་རེད། ད་ཨ་ལས་སྔོན་ལ་ཡ། ད་ལྟ་ལམ་རིམ་གྱི་ཁྲིད་སྟངས་གཞི་བཞག་བྱས་ན་སོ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 ར་བྱས་ནས་ཁྲིད་ཀྱི་ཡོད་ཙང་། ད་ལྟ་ལམ་རིམ་གཞི་བཞག་བྱས་ཡིན་ན་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ཨ་ནི་སེམས་བསྐྱེད་སྟངས། ཨོ་ད་གང་ལྟར་རྒྱུ་འབྲས་མན་ངག་བདུན་ལ་བློ་སྦྱོང་ཡ་དེ་སླེབས་ཀྱི་ཡོད་རེད། ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་ཞེས་པའི་གི་ད་དེ་ལ་རྒྱུ་འབྲས་མན་ངག་བདུན་ཞེས་པའི་རྒྱུ་དྲུག་དེ་དང་པོ་མར་ཤེས་ནས་བརྩི་གི་ཡོད་རེད་དེ། ཡིན་ན་ཡང་མར་ཤེས་ལ་སོགས་པའི་གི་དེ་ནི་བློ་དེ་སྦྱངས་པ་ལ་གཞི་རྟེན་འདྲ་པོ་དེ་ཨ་ནི་ཅིག་གི་འགྲོ་བ་སེམས་ཅན་གྱི་ནང་ལ་སོ་སོའི་ལྟ་སྟངས་ཀྱི་ཐོག་ནས་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བའི་གི་ཆགས་སྡང་གི་ཐོག་ནས་དེ་ནི་དབྱེ་བ་ཕྱེ་སྟེ་ཡ་རིས་སུ་གཅོད་དེ་ཡ་གི་བློ་ངན་པ་ཅིག་ཡོད་རེད། དེ་བློ་དེ་གིས་མར་ཤེས་སྐྱེ་ཡ་ལ་བར་ཆད་ཞེ་པོ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་བློ་དེ་ཨ་ལས་སྔོན་ལ་ཅིག་གི་ཆགས་སྡང་གི་ཐོག་ནས་ཨ་ནི་ཅིག་གི་ད་བློ་མ་སྙོམས་པ་ཅིག་གི་རིང་ཐུང་ཤོར་བསྡད་པ། ཉེ་རིང་ཤོར་བསྡད་པ་དེ་ཕར་མེད་པ་བཟོ་ཡ་ལ་ཨ་ནི་སེམས་སྙོམས་པ་སྒྲུབ་པ་ཟེར་ནས་དེ་ནི་གཙོ་བོ་ཚད་མེད་བཏང་སྙོམས་ཟེར་མཁན་དེ་སྒོམ་དགོས་ཀྱི་ཡོད་པ་བྱས། མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་སྒོམ་ཚུལ། ཐོག་མར་སེམས་སྙོམས་པར་སྒྲུབ་ཚུལ། དེ་ནས་གཉིས་པ། བྱང་ཆུབ་ཏུ་སེམས་བསྐྱེད་པའི་ཚུལ་ལ་གཉིས། སེམས་སྦྱོང་བ་དངོས་དང་སེམས་བསྐྱེད་ཆོ་གས་བཟུང་ཚུལ་ལོ། དང་པོ་སེམས་སྦྱོང་བ་དངོས་ལ་གཉིས། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སྒོམ་པ་དང་བདག་གཞན་མཉམ་བརྗེ་ཡི་སྒོ་ནས་སྒོམ་ཚུལ་ལོ། དང་པོ་ལ་བརྒྱད་སླེབས་སོང་སྟེ། ད་སྒོམ་པའི་རིམ་པའི་དབང་དུ་བཏང་ན་ས་བཅད་བརྒྱད་བགྲང་དགོས་རེད། རྒྱུ་འབྲས་མན་ངག་བདུན་ཟེར་ནས་ཁོ་རང་ཚིག་ཁོ་རང་ནང་བཞིན་བྱས་ན་བདུན་རེད། སྒོམ་ཡོང་དུས་བཏང་སྙོམས་10་དགོས་པ་ཡིན་ཙང་བརྒྱད་རེད། དང་པོ་ལ་བརྒྱད། བཏང་སྙོམས། མར་ཤེས། དྲིན་དྲན། དྲིན་གཟོ། བྱམས་པ། སྙིང་རྗེ། ལྷག་བསམ། སེམས་བསྐྱེད་དངོས་སྒོམ་པའོ། དེ་བརྒྱད་ལས་དང་པོ་བཏང་སྙོམས་སྒོམ་པ་ལ་གཉིས། སྒོམ་ཚུལ་དང་རྟོགས་པ་སྐྱེ་བའི་ཚད་དོ། ད་དེ་རེད་འདུག་བ། དང་པོ་ནི་ཟེར་རེད། ད་དང་པོ་ཉིད་ལ། བློ་བཏང་སྙོམས་སྒོམ་དགོས་ཡག་གི་རྒྱུ་མཚན་དང་སྒོམ་སྟངས་དེ་ག་འདྲ་རེད་ཟེར་ནས་སྐད་ཆ་དེ་བཤད་པ་ལ། རྗེ་རིན་པོ་ཆེ་གིས་ད་གིན་ལམ་རིམ་ནང་གསུངས་པའི་སྙིང་པོ་དང་དེའི་སྒང་ལ་ཁ་སྐོང་བདག་གི་དྲིན་ཅན་རྩ་བའི་བླ་མའི་གསུང་དང་ད་དེ་ཟེར་ཡ། དང་པོ་ནི་རྗེ་ཡི་ལམ་རིམ་ཆེན་མོ་ལས། གཉིས་པ་རིམ་ཅན་དུ་སྦྱང་བ་དངོས་ལ་གསུམ། གཞན་དོན་དོན་གཉེར་གྱི་བློ་སྦྱང་བ། བྱང་ཆུབ་དོན་དུ་གཉེར་བའི་བློ་སྦྱང་བ། སྦྱངས་པའི་འབྲས་བུ་སེམས་བསྐྱེད་པ་ངོས་བཟུང་བའོ། དང་པོ་ལ་གཉིས། བློ་དེ་སྐྱེ་བའི་གཞི་སྒྲུབ་པ་དང་། བློ་དེ་སྐྱེ་བ་དངོས་སོ། དང་པོ་ལ་གཉིས། སེམས་ཅན་ལ་སེམས་སྙོམས་པར་སྒྲུབ་པ་དང་། ཐམས་ཅད་ཡིད་འོང་གི་རྣམ་པ་ཅན་དུ་སྒྲུབ་པའོ། དེ་ཚོ་ད་གིན་ལམ་རིམ་ནང་ཐོན་སོང་ང་། དང་པོ་ནི་སྔར་སྐྱེས་བུ་ཆུང་འབྲིང་གི་སྐབས་སུ་བཤད་པ་ལྟར་སྔོན་འགྲོ་ལ་སོགས་པའི་རིམ་པ་རྣམས་འདིར་ཡང་བླང་བ་བསྐྱང་བར་བྱ་བའོ། ཐོག་མར་སེམས་ཅན་ཁ་ཅིག་ལ་ནི་ཆགས་ཤིང་ཁ་ཅིག་ལ་སྡང་བའི་ཕྱོགས་རིས་སུ་གཅོད་པ་བཀག་ནས་སེམས་སྙོམས་པ་མ་གྲུབ་ན་བྱམས་པ་དང་སྙིང་རྗེ་གང་སྐྱེ་བ་དེ་ཕྱོགས་རིས་ཅན་དུ་སྐྱེ་ཡི། ཕྱོགས་རིས་མེད་པ་ལ་དམིགས་ནས་མི་སྐྱེ་བས་བཏང་སྙོམས་བསྒོམ་པར་བྱ་བའོ། བཏང་སྙོམས་ལ་འདུ་བྱེད་བཏང་སྙོམས། ཚོར་བ་བཏང་སྙོམས། ཚད་མེད་བཏང་སྙོམས་གསུམ་ལས་འདི་ནི་ཐ་མ་ཡིན་ལ་ཞེས་དང་ཟེར་བར་དུ་འགྲོ་སོང་བ། འདི་བར་དུ་ངས་ད་གིན་ལམ་རིམ་ཆེན་མོ་སྒང་ནས་འགྲེལ་བཤད་བརྒྱབ་ཚར་ཙང་ཡང་བསྐྱར་ཞུ་མི་དགོས་པ་བྱས། ད་ཁ་སྐོང་དེ་གཟིགས་ཡ། བླ་མ་སྤྱན་རས་གཟིགས་ཀྱིས་ག་རེ་གསུང་གི་འདུག་བ་གཟིགས་ཡ། བླ་མ་སྤྱན་རས་གཟིགས་ཀྱིས། ད་ལྟ་གཞན་སྡུག་བསྔལ་གྱིས་མནར་བ་ལ་དམིགས་ནས་སྡུག་བསྔལ་དང་བྲལ་ན་བསམ་པ་དང་། ལྷག་པར་དུ་གཉེན་གྱི་མཆོག་རང་གི་སྙིང་ཉེ་བ་ཡོད་པ། རང་ལ་བརྩི་མཐོང་ཡོད་པ་ཞིག་ལ་སྡུག་བསྔལ་གྱིས་མནར་བའི་ཚེ་སྡུག་བསྔལ་དེ་ལས་བྲལ་ན་བསམ་པའི་བློ་སྐྱེ་བ་དེར། འདོད་ཆགས་དང་བྲལ་བའི་ཉོན་མོངས་ཅན་གྱི་སྙིང་རྗེ་ཟེར། དེ་འདྲ་འདུག་བ། སྤེན་ཚེ་གི་རྟགས་སྐྱོན་དང་། ཁ་གསལ་རུ་བཏང་འདུག་བ། ལམ་རིམ་ཆེན་མོ་ནང་གསུངས་པ་དེ་གསལ་རུ་བཏང་འདུག་བ། རང་གི་ཕ་མ་སྤུན་མཆེད་དང་ཨ་ནི་དེ་མ་ཡིན་པའི་གི་སེམས་ཅན་གཉིས་ཀྱི་དབྱེ་བ་ཕྱེ་ནས། ཕ་མ་སྤུན་མཆེད་ལ་སོགས་པ་འདི་ཚོ་བྲལ་ཏེ་ཨ་ནི་ནད་ན་ཚ་ལ་སོགས་པ་བཀྲ་མ་ཤིས་པ་དང་དེ་འདྲ་བྱུང་དུས་ལམ་སང་ལམ་སང་སེམས་སོ་སོའི་ངོས་ནས་སྙིང་རྗེ་སྙིང་རྗེ་ཟེར་མཁན་ཅིག་སྐྱེ་གི་འདུག་བ། དེ་སྙིང་རྗེ་དེ་ལ་འདོད་ཆགས་དང་བྲལ་བའི་ཉོན་མོངས་ཅན་གྱི་སྙིང་རྗེ་ཟེར་གི་རེད། དེ་འདྲ་གསུངས་འདུག་བ། གསལ་པོ་ཞེ་པོ་ཅིག་རེད་འདུག་བ། དེར་འདོད་ཆགས་དང་བྲལ་བའི་ཉོན་མོངས་ཅན་གྱི་སྙིང་རྗེ་ཟེར། སྙིང་རྗེ་དེ་སྡུག་བསྔལ་དང་བྲལ་འདོད་ཀྱི་བློ་ཡིན་ན་ཡང་། དེ་འདྲ་བའི་འདོད་ཆགས་དང་བྲལ་བའི་སྙིང་རྗེ་དེ། སེམས་ཅན་སྡུག་བསྔལ་དང་བྲལ་ན་བསམ་པའི་སྙིང་རྗེ་ཅིག་རེད་ད་རེད། སྙིང་རྗེ་དེ་སྡུག་བསྔལ་དང་བྲལ་འདོད་ཀྱི་བློ་ཡིན་ན་ཡང་དེ། ཆགས་སེམས་དང་བྲལ་བའི་ཉོན་མོངས་ཅན་དང་ཕྱོགས་རེ་བ་ཡིན། དེ་ག་རེ་ཟ། འདོད་ཆགས་དང་བྲལ་བ་དང་ཨ་ནི་ཕྱོགས་རེ་བ་ཡིན་གསུངས། ད་སྐྱོན་གྱི་ཆ་ནས་འདོད་ཆགས་དང་བྲལ། དམིགས་པ་གི་ཐོག་ནས་སེམས་ཅན་ཐམས་ཅད་ལ་དམིགས་ཐུབ་ཀྱི་མེད་པ་དབྱེ་བ་ཕྱེ་གི་ཡོད་པ་ཡིན་ཙང་ཕྱོགས་རེ་ཅན་རེད་གསུངས་རེད། ཕྱོགས་རེ་བ་ཡིན་གསུངས། དེ་ལྟ་བུའི་ཕྱོགས་རེ་བའི་བློ་དེ་ཉིད་གོང་འཕེལ་དུ་གཏོང་གི་ཨེ་ཡོད་སྙམ་ས་འདི་རེད། བྱས་ཙང་ཀ། ད་ལྟ་ང་རང་ཚོ་བྱང་ཆུབ་ཀྱི་སེམས་སྐྱེ་ཡག་གི་རྩ་བ་དེ་ག་རེ་རེད་ལབ་ན་སྙིང་རྗེ་ཆེན་པོ་དེ་རེད་བ། བྱས་ཙང་ཀ་གཙོ་བོ་ང་ཚོ་སྙིང་རྗེ་ཆེན་པོ་དེ་སྐྱེ་དགོས་རེད། ད་སྙིང་རྗེ་ཆེན་པོ་དེ་ག་རེ་རེད་ལབ་ན་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་རེད། དེ་འདྲའི་གི་བློ་དེ་ག་རེ་ཕྱོགས་རེ་མེད་པའི་སྙིང་རྗེ་རེད། དེ་འདྲ་ཡིན་ཙང་ང་ཚོ་ལ་དགོས་ཡག་གི་བྱང་ཆུབ་ཀྱི་སེམས་ཀྱི་རྩ་བ་བྱེད་མཁན་གྱི་སྙིང་རྗེ་ཆེན་པོ་དེ་ཕྱོགས་རེ་མེད་པའི་སྙིང་རྗེ་བྱས། དེ་ལ་ཡང་འདོད་ཆགས་ཆགས་སྡང་ལ་སོགས་པའི་ཉོན་མོངས་འདྲེས་མེད་པ་འོ་དེ་འདྲ་ཅིག་བྱས། ད་དེ་འདྲའི་གི་བློ་དེ་སྐྱེ་ཡག་དེ་ང་ཚོའི་རྒྱུད་ལ་སྐྱེ་བ་ལ་ཨ་ནི་ག་རེ་བྱེད་དགོས་རེད་ལབ་ན་བཏང་སྙོམས་སྒོམ་དགོས་རེད། ག་རེ་ཟེར་བཏང་སྙོམས་དེ་མ་བསྒོམས་ན། བཏང་སྙོམས་དེ་མ་བསྒོམས་ན་སྙིང་རྗེ་ག་ཚོད་བསྒོམས་ན་ཡང་ཕྱོགས་རེ་ཅན་གྱི་སྙིང་རྗེ་ཆགས་འགྲོ་གི་ཡོད་རེད། བྱས་ཙང་ཕྱོགས་རེ་ཅན་གྱི་སྙིང་རྗེ་དེ་རྐྱང་རྐྱང་བསམ་བཏང་ནས་བསྡད་ན་ཕྱོགས་རེ་མེད་པའི་སྙིང་རྗེ་དེ་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་དེ་བླ་མ་སྤྱན་རས་གཟིགས་ཀྱིས་དེ་ལྟ་བུའི་ཕྱོགས་རེ་བའི་བློ་དེ་ཉིད་ཕར་འགྱུར་བ་བཏང་ནས་ཨ་ནི་ཕར་འཕེལ་རྒྱས་ཡར་བཏང་ཡོང་དུས་ཨ་ནི་ཕྱོགས་རེ་མེད་པའི་སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་སྐྱེ་ཐུབ་ཡ་ཅིག་བཟོ་གི་ཡོད་རེད་ལབ་པ་ད། ཨེ་ཡོད་སྙམ། དེ་རེད། བྱས་ཙང་ད་འདི་ཚོ་གྲས་དེ་ང་རང་ཚོ་དཔེར་ན་ང་རང་ཚོ་ངས་ཅིག་ང་རང་ཚོ་ད་ཚང་མ་ཉམས་མྱོང་ཡོད་རེད་བ། ལོ་ཆུང་ཆུང་ང་ཚོ་ལྟད་མོ་ཞེ་པོ་ཅིག་ལྟ་གི་རེད་བ། ཅི་ལྟར་ལྟད་མོ་ཆུང་ལྟ་ང་ཚོ་ལྟོས་དང་ལྟད་མོ་མང་ཆེ་བ་ནང་ལོགས་ལ་ཨོ་ད་དེ་ཧི་རོ་དང་ཧི་རོ་ནིན་ཟེར་མཁན་འདྲ་པོ་སྡེ་ཚན་གཉིས་བྱས། ཨ་ནི་ཧི་རོ་དེ་ལ་ཡང་དགའ་བའི་ཕྱོགས་གཅིག་ཨ་ནི་མ་དགའ་བའི་ཕྱོགས་གཅིག་ཡོད་རེད་བ། བྱས་ཙང་ཧི་རོ་དེ་གི་སོ་སོ་ཧི་རོ་དེ་ལ་དགའ་གི་འདུག་ན་ཨ་ནི་ཁོ་གི་ཨ་ནི་པའི་དགྲ་བོ་ལ་སོགས་པ་དེ་གས་དེ་འདྲ་སྐུ་ལ་སོགས་པ་ག་རེ་ནས་འདི་པའི་མེད་པ་བཟོས་ཡོང་དུས་སོ་སོ་ཡང་ཞེ་པོ་ཅིག་དགའ་དགའ་བྱེད་ཀྱི་རེད་བ། ཨ་ནི་ཧི་རོ་འདི་གིས་དེ་ནི་སོ་སོའི་གི་ཨ་ནི་ཕ་མ་སྤུན་མཆེད་འདྲ་བོ་སོ་སོའི་སྐྱེ་དམན་འདྲ་བོ་ཡང་བུ་སྐྱེ་དམན་གྱི་ངོས་ནས་སོ་སོའི་ཁྱོ་ག་འདྲ་བོ་དེ་འདྲས་ལ་ཡང་གནོད་པ་སྐྱེལ་མཁན་དེ་འདྲས་སླེབས་ཡོང་དུས་འདི་ཡི་ཁ་གཏད་ལ་བཅག་ཡོང་དུས་ཡང་སོ་སོས་ཡང་དགའ་དགའ་བྱེད་ཀྱི་འདུག་བ། བྱས་ཙང་འདི་ཟེར་དུས་ང་ཚོ་གི་སྙིང་རྗེ་དང་ང་ཚོ་གི་དགའ་བའི་བློ་དེ་ག་འདྲས་ཅིག་ཡོད་རེད་ལབ་ན་ཕྱོགས་རིས་རང་གི་སྒང་ལ་འགྲོ་གི་ཡོད་རེད། བྱས་ཙང་ལྟད་མོ་འདི་རིགས་དེ་འཛམ་བུ་གླིང་ལ་ཁྱབ་ཆེན་པོ་ཡང་འདུག་བ། རེད་བ། ཕྱོགས་རིས་མེད་པའི་སྙིང་རྗེ་སྒོམ་ཡ་བུདྡྷ་སི་རིལ་དེ་ཚོ་ཁྱབ་རོགས་བྱེད་དགོས་མ་རེད། ཡོད་པ་དེ་ཡང་དཀའ། ད་ཕྱོགས་རིས་ཅན་གྱི་ལྟད་མོ་དེ་ཚོ་པད་ཁོ་ར་ཁྱབ་བྱས་ཉི་མ་ཉི་མ་ལ་སྒོར་མོ་བས་ལྟོ་ཅིག་ག་ཚོད་རེད། འབུམ་ཕྲག་མང་པོ་བཟོ་ཐུབ་ཡོད་རེད་བ། ཁྱད་མཚར་ཞེ་པོ་རེད་བ་ད་འདི། བྱས་ཙང་འཛམ་གླིང་གི་མི་སྤྱི། འགྲོ་བ་སེམས་ཅན་སྤྱི། སྤྱི་དང་། སྙིང་རྗེ་དང་བྱམས་པ་དང་སྙིང་རྗེ་ལ་དགའ་པོ་ཡོད་རེད་དེ། དགའ་ས་གི་བྱམས་སྙིང་རྗེ་དེ་མང་ཆེ་བ་ཕྱོགས་རིས་ཅན་གྱི་བྱམས་སྙིང་རྗེ་ལ་འགྲོ་བསྡད་ཡོད་རེད། ཕྱོགས་རིས་མེད་པའི་བྱམས་སྙིང་རྗེ་ཡང་དག་པ་ལ་འགྲོ་མཁན་ཁག་པོ་རེད། འོ་ད་དེ་འདྲ་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་དེ། ད་དེ་བྱས་དེ་འདྲ་ཡིན་ཙང་དངོས་ལ་ཆེད་དུ་གཉེར་ནས་འགའ་ཞིག་ལ་ནི་ཆགས་ནས་སྙིང་རྗེ་སྐྱེས་པ་དང་འགའ་ཞིག་ལ་སྡུག་བསྔལ་བྱུང་ན་སྙིང་རྗེ་སྐྱེ་ཡ་ཚབ་ལ་རྗེས་སུ་ཡི་རང་བྱེད་ཡ་ཡོད་རེད་བ། བྱས་ཙང་འགའ་ཞིག་ལ་སྡུག་བསྔལ་བྱུང་ན་རྗེས་སུ་ཡི་རང་བྱེད་པ་ལྟ་བུས་བྱས། དོན་དག་མདོར་བསྡུས་ན་ང་ཚོའི་གི་སྙིང་རྗེ་དེ་ག་རེ་ཆགས་ཡོད་རེད་ལབ་ན། ཁོས་མ་ཉོན་པའི་སྙིང་རྗེ་རེད། རེད་སོང་རིང་ཐུང་ཤོར་གྱི་འདུག་བ། རང་གི་ཕྱོགས་ལ་ཡང་སྙིང་རྗེ་དེ་ལམ་སང་ལམ་སང་སྐྱེ། ཅིག་རང་གི་ཕྱོགས་ལ་ཡང་ལམ་སང་དགའ་བའི་ཐོག་ནས་ཅིག་ད་བརྩེ་བ་འདྲ་པོ་ཅིག་ཡོང་། མ་དགའ་ས་དེ་ལ་ཐག་རིང་པོ་ཞེ་པོ་ཅིག་བསྡད་ཀྱི་འདུག་བ། བྱས་ཙང་ཉེ་རིང་ཆགས་སྡང་ཟེར་མཁན་དེ། ཉེ་རིང་ཆགས་སྡང་སླེབས་དུས་ཁོས་མ་ཉོན་པ་ཟེར་དེ་རེད་བ། ཁོས་མི་ཉོན་པས། ཁོས་མི་ཉོན་པས། དེ་འདྲ་བའི་བློ་དེ་མེད་པར་བྱེད་དགོས། མི་ཉོན་པའི་བློ་དེ་ཟེར་དུས་ཁོས་མི་ཉོན་པའི་བློ་གང་ལྟར་ཉེ་རིང་ཆགས་སྡང་སྐྱེ་བསྡད་མཁན་གྱི་བློ་དེ་མི་ཉོན་པའི་བློ་དེ་སྙིང་རྗེ་ཆེན་པོ་མཚན་ཉིད་ཚང་བར་སྐྱེ་བའི་གེགས་བྱས་པ་མ་གཏོགས་ཕན་མི་ཐོགས་རེད་ཨ་འདུག་ད་འདི་རེད་ད། པེན་སིལ་གྱི་རྟགས་སྐྱོན་དང་གནད་འགག་དེ་འདི་རེད་ད། འདི་བླ་མ་སྤྱན་རས་གཟིགས་ཀྱིས་གསུངས་རེད་བ། ཕྱོགས་རིས་ཅན་གྱི་སྙིང་རྗེ་རྐྱང་རྐྱང་ལ་བསྡད་ན། འོ་ད་ཕྱོགས་རིས་ཅན་གྱི་སྙིང་རྗེ་དེ་གིས་སྙིང་རྗེ་ཆེན་པོ། སྙིང་རྗེ་མཚན་ཉིད་ཚང་བ་སྙིང་རྗེ་ཆེན་པོ་སྐྱེ་ཡག་ལ་གེགས་བྱེད་ཀྱི་རེད་ཟེར་ཨ་འདུག་ད་གེགས་བྱེད་ཀྱི་འདུག་ན་ཁོ་འགྱུར་བ་གཏང་དགོས་འདུག་བ། རེད་དོ། བྱས་ཙང་ངས་རྟག་པར་ལབ་བསྡད་ཡ་དེ་ང་མི་མང་དང་འབྲེལ་ཆེན་པོ་ཡིན་ཙང་། མི་མང་ཟེར་མཁན་དེ་སྤྱི་ཚོགས་ནང་བསྡད་ཡོད་རེད། ཕ་མ་སྤུན་མཆེད་གྲོགས་གྲོགས་བྱས། སྙིང་རྗེ་བྱེད་དགོས་རེད། བྱམས་པ་བྱེད་དགོས་རེད། ཕན་ཚུན་ཁྱོ་ག་སྐྱེ་དམན་ཚང་མ་བྱམས་པ་དང་སྙིང་རྗེ་བྱེད་དགོས། ཡིན་ནའི་བྱམས་པ་དང་སྙིང་རྗེ་བྱེད་ཡ་དེ་ག་ལེ་ག་ལེ་རྣམ་པར་དག་པ་ཅིག་དང་རྒྱ་ཆེ་ས་ཅིག་ལ་སླེབས་ཡ་ལ་ཤུགས་སྐྱོན་དགོས་རེད། འོ་ད་དེ་རེད། སྡུག་བསྔལ་རྗེས་སུ་ཡི་རང་དེ་རེད། ཡིན་ན་ཡང་ལྟོས་ཤོག་གེགས་བྱས་པ་མ་གཏོགས་ཕན་མི་ཐོགས། དེ་འགྲིག་པ་བྱས། ད་དེ་ཡང་གནད་འགག་ཅིག་འདི་རེད། ད་གེགས་ཕན་ཐོགས་ག་ད་གེགས་བྱེད་ཀྱི་ཡོད་པ་དང་དེ་འདྲའི་གི་གནས་ཚུལ་ཡིན་ན། ད་ག་རེ་བྱེད་དགོས་རེད། ག་ད་ད་ག་རེ་བྱ་དགོས་རེད་ལབ་ན། འོ་ན་ང་ཚོ་ནམ་རྒྱུན་ཕ་མ་སྤུན་མཆེད་ཀྱི་བརྩེ་བ་དེ་རྒྱུན་ནས་མེད་པ་བཟོ་དགོས་རེད་པས་ལབ་ན་དེ་འདྲས་མ་རེད་ལབ། འགྱུར་བ་གཏང་དགོས་རེད་མ་གཏོགས་མེད་པ་བཟོ་དགོས་མ་རེད། ག་རེ་བྱས་ནས་ལབ་ན་དཔེར་ན། དགོས་ཡ་ད་ང་རང་ཚོ་ལ་སྒོར་མོ་འབུམ་ཕྲག་མང་པོ་དགོས་རེད་བ། ཡིན་ནའི་ང་ཚོ་སྒོར་མོ་འབུམ་ཕྲག་མང་པོ་ཅིག་དགོས་ཡོད་རེད་ལབ་ནས་སྒོར་མོ་1ལ་སྣང་མེད་བཏང་ནས་གཡུག་བཞག་ན། སྒོར་མོ་འབུམ་ཕྲག་མང་པོ་ག་འདྲས་སེ་ཡོང་གི་རེད། རེད་བ། སྒོར་མོ་1མེད་ན་10ཡོད་མ་རེད། 10མེད་ན་100ཡོད་མ་རེད། 100མེད་ན་1000ཡོད་མ་རེད། 1000མེད་ན་ཨ་ནི་ཁྲི་དང་འབུམ་ཡོང་མ་རེད་བ། རེད་བ། བྱས་ཙང་ཁྲི་དང་འབུམ་ཡོང་ཡག་གི་ས་བོན་འཚོལ་དེ་སྒོར་མོ་1རེད་འདུག་བ། རེད་འདུག་བ། འོ་དེ་ནང་བཞིན་བྱས་ནས། སྙིང་རྗེ་ཆེན་པོ་ཡོང་ཡག་གི་ས་བོན་འདྲ་བོ་དེ་ད་ལྟ་ང་རང་ཚོ་ལ་ཡ་གཅིག་གི་ཕ་མ་སྤུན་མཆེད་བར་དུ་ལ་གཅིག་བརྩེ་བ་ཅིག་སྐྱེས་བསྡད་པའི་སྙིང་རྗེ་དེ་ཆགས་ཀྱི་ཡོད་རེད། ད་དེ་དང་དེ་འོ་ཡིན་ན་ཡང་། གཞན་སྡུག་བསྔལ་གྱིས་མནར་བ་ལ་དམིགས་ནས་དེའི་སྡུག་བསྔལ་ལས་བྲལ་ན་བསམ་པའི་འདོད་པ་དེ་སྙིང་རྗེ་ཆེན་པོ་སྐྱེ་བའི་ས་བོན་དུ་འགྲོ་སྙམ། འོ་ད་དེ་རེད། འདི་འདྲ་ཡིན་ཙང་། ད་དང་པོ་དེ་འདི་རེད་འདུག་བ། སྔོན་མ་བླ་མ་སྤྱན་རས་གཟིགས་ཀྱི་དྲི་བ་དྲིས་ལན་ཅིག་ལ་ཡོད་རེད། བྱས་ཙང་། དང་པོ་དེ་རང་གིས་རང་ལ་བརྩེ་བའི་བརྩེ་བ་ཞིག་འདུག་བ། འོ་ད་དེ་ང་ཚོ་ཚང་མ་ལ་ཡོད་རེད་ད། རང་གིས་རང་ལ། བསམ་བློ་ཡག་པོ་བཏང་ཡིན་ན། དང་པོ་ང་རང་ཚོ་ལ་ཤུགས་ཆེ་ཤོས་དེ། བརྩེ་བ་ནང་ནས་ཤུགས་ཆེ་ཤོས་དེ་ག་རེ་ཡོད་རེད་ལབ་ན་རང་གིས་རང་ལ་བརྩེ་བའི་བརྩེ་བ་ཡོད་རེད། རེད་སོང་ཨ། རང་གི་ཕ་མ་སྤུན་མཆེད་ལ་བརྩེ་བའི་བརྩེ་བ་ད་ཡོད་རེད། ཡག་པོ་ད་རེད། ཡིན་ན་ཡང་ཕ་མ་སྤུན་མཆེད་མཉམ་དུ་མཚམས་མཚམས་འཁྲུག་པ་རྒྱག་གི་འདུག་བ། འཁྲུག་པ་རྒྱག་ཐུབ་ཡ་དེ་ག་རེ་བྱས་རེད་ལབ་དུས། རང་ལ་ཅིག་ཏོག་ཙམ་འགྲིག་གི་ཡོད་མ་རེད་ད། ད་རང་ལ་མ་འགྲིག་པའི་གི་རྒྱུ་མཚན་དུ་བྱས་ནས་འཁྲུག་པ་རྒྱག་གི་ཡོད་པ་ཡིན་ཙང་། རང་གིས་རང་ལ་མ་འགྲིག་ཡ་དེ་བསམ་བློ་དེ་ག་བ་སླེབས་རེད། ཁོས་ང་ལ་གནོད་སོང་འགྲིག་མ་རེད་བསམ་པ་ག་རེ་རང་གིས་རང་ལ་ཆགས་པ་དང་བརྩེ་བ་དེ་ག་རེ་ཡོད་པའི་རྟགས་རེད། བྱས་ཙང་འདི་ཡོང་དུས་སྤྱིར་བཏང་བརྩེ་བ་ང་རང་ཚོ་ཡོད་རེད་དེ། དེ་ནང་ནས་རང་གིས་རང་ལ་བརྩེ་བ་དེ་ཡོད་རེད། ད་ཡིན་ན་ཡང་དེ་གིས་རང་གིས་རང་ལ་བརྩེ་བའི་བརྩེ་བ་དེ། དཔེར་ན་མི་ཚང་གཅིག་གི་ནང་ལ་མི་ལྔ་ཡོད་ན་རང་གིས་རང་ལ་བརྩེ་བའི་བརྩེ་བ་དེ་ཨ་ནི་ཡར་མཐོ་རུ་བཏང་ནས་དེ་ནས་རང་གི་ཕ་མ་ལ་བརྩེ་བའི་བརྩེ་བ་གཉིས་སྐྱེས། དེ་ནས་རང་གི་ད་ཕ་ལ་བརྩེ་བ་མ་ལ་བརྩེ་བ་གསུམ་སྐྱེས། ཨ་ནི་སྤུན་མཆེད་ལ་བརྩེ་བ་སྤུན་མཆེད་གཉིས་གསུམ་ཡོད་དེ་ལྔ་སྐྱེས། དེ་ནས་ཁྱིམ་མཚེས་གཡས་གཡོན་ལ་བརྩེ་བའི་བརྩེ་བ་དྲུག་བདུན་སྐྱེས། དེ་ནས་སོ་སོ་འདུག་སོ་ངོ་ཤེས་ད་དེ་ནས་མར་ཆ་ནས་སེམས་ཅན་ཐམས་ཅད་ལ་དམིགས་པའི་བརྩེ་བ་སླེབས་འགྲོ་གི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ས་བོན་ལྟ་བུ་བྱས། ས་བོན་དུ་འགྲོ་སྙམ་ཞེས་གསུངས་པ་ལྟར། ཐོག་མར་བར་མའི་སེམས་ཅན་ལ་དམིགས་ནས་བཏང་སྙོམས་སྒོམ་དགོས་པས། འདི་བར་དུ་འགྲིག་སོང་ཡ། ད་བཏང་སྙོམས་སྒོམ་དགོས་པའི་རྒྱུ་མཚན་འདི་གིས་དེ་གསུངས་ཚར་སོང་ཨ། ད་ག་འདྲས་སེ་སྒོམ་གྱི་ཡིན་པ། ད་བློ་བཏང་སྙོམས་པ་ཚད་མེད་བཏང་སྙོམས་སྒོམ་གྱི་ཡིན་ན་ག་འདྲས་སེ་སྒོམ་གྱི་ཡིན་པ་ཟེར་ན་འདི། དེ་ཡི་ཚུལ་ནི། སྤྱི་བོར་བླ་མ་ཐུབ་དབང་སྒོམ་བཞིན་པའི་ངང་ནས་འདི་ལྟར་བསྒོམ་པར་བྱ་སྟེ། ད་གསལ་རུ་བཏང་སོང་ཨ། ཚེ་འདིར་རང་ལ་ཕན་པ་བྱེད་པའི་གཉེན་དང་གནོད་པ་བྱེད་པའི་དགྲ་གང་ཡང་མ་ཡིན་པའི་བར་མའི་སེམས་ཅན་ཞིག་མདུན་དུ་གསལ་བར་དམིགས་ལབ་པ་ད་སོ་སོའི་མདུན་ལ་བར་མའི་སེམས་ཅན་ཅིག་སྒོམ། རེད་སོང་བ། དེ་དམིགས་ནས་ད་བསམ་བློ་ག་རེ་བཏང་དགོས་རེད། ད་གིན་ཡུལ་དང་ཡུལ་ཅན་གཉིས་ཡོད་པ་ད་ཡུལ་གྱི་ངོས་ནས། སེམས་ཅན་འདིའི་ངོས་ནས་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་རང་དང་མཚུངས་པས། བདག་གིས་སེམས་ཅན་ཁ་ཅིག་ལ་ནི་ཉེ་བར་བཟུང་ནས་ཕན་འདོགས། ཁ་ཅིག་ལ་རིང་བར་བཟུང་ནས་ཕན་པ་མི་བྱེད་པའམ་གནོད་པ་བྱེད་པ་མི་རིགས་སྙམ་པ་དང་། བྱས་ནས་འདི་ཡུལ་གྱི་ངོས་ནས་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད་ཟེར་ནས་ལྟ་སྟངས་དེ་བྱས། ད་སོ་སོའི་ངོས་ནས་རེད་ད། ཡང་རང་གི་ངོས་ནས་ཐོག་མ་མེད་པ་ནས། འཁོར་བ་ན་སེམས་ཅན་གང་ཡང་ལན་བརྒྱར་བདག་གི་གཉེན་དུ་མ་གྱུར་པ་ནི་གང་ཡང་མེད། དེ་འདྲ་ཡིན་དུས་བདག་གིས་སེམས་ཅན་གང་ལ་ནི་ཆགས་གང་ལ་ནི་སྡང་དེ་ལྟ་བུའི་ཆ་གཉིས་མི་བྱེད་པར་ཉེ་རིང་ཆགས་སྡང་དང་བྲལ་བའི་སེམས་སྙོམས་པ་ཞིག་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ་སྙམ་དུ་ཡང་ཡང་བསམ་ནས་སེམས་སྙོམས་པ་བསྒོམ་བྱས། དང་པོ་འདི་རེད་ད། སོ་སོའི་མདུན་ལ་བར་མའི་སེམས་ཅན་གཅིག་དམིགས་རེད་ད། བར་མའི་སེམས་ཅན་གཅིག་དམིགས་ནས་འདི་བསྒོམ། ད་འདི་ཡག་པོ་བྱུང་དུས། དེ་ལ་སེམས་སྙོམས་པ་ན་དེ་ནས་རང་སྡོད་སར་ཁྱིམ་མཚེས་ཡོད་ན། ད་ཁྱིམ་མཚེས། ད་སོ་སོའི་སྡོད་ས་ལ་ཁྱིམ་མཚེས་རེད་ད། ཕ་མ་སྤུན་མཆེད་དེ་དང་མ་རེད་ད། ཕ་མ་སྤུན་མཆེད་དེ་བར་མ་མ་རེད་བ། ད་ལྟ་བར་མའི་སེམས་ཅན་ཁོ་རང་རེད་ད། ད་རང་གི་ཁྱིམ་མཚེས་དེ་ལ་ཡང་ཡོད་ན། རང་སྡོད་སར་ཁྱིམ་མཚེས་ཡོད་ན། ཐོག་མར་རང་གི་ཁྱིམ་མཚེས་གཡས་པ་ཞིག་ལ་དམིགས་ནས་སེམས་སྙོམས་པ་བསྒོམ། དེ་ལ་སེམས་སྙོམས་པ་ན་དེ་ནས་ཁྱིམ་མཚེས་གཡོན་པ་དང་དེ་ནས་དེ་གཉིས་ཀ་ལ་ཅིག་ཅར་དུ་དམིགས་ནས་བསྒོམ། དེ་ནས་བར་མའི་སེམས་ཅན་གཞན་རྣམས་ལ་ཡང་རིམ་གྱིས་བསྒོམ་མོ་ཟེར་དུས། བར་མའི་སེམས་ཅན་ལ་དམིགས་པའི་སེམས་སྙོམས་པ་སྒོམ་སྟངས་དེ་ཡང་རྒྱ་ཆེ་རུ་བཏང་སོང་ང་། འདུག་ཟེར་ནས་སྒོམ་ལ་ད་ལྷོད་ལྷོད་བྱས་ནས་སྒོམ་ཡ་རེད་འདུག་བ་གཅིག་བྱས། ད་འདི་བར་དུ་ག་རེ་ཕྱིན་ཚར་སོང་། བར་མའི་སེམས་ཅན་ལ་དམིགས་ནས་སེམས་སྙོམས་པ་དེ་སྒོམ་ཚར་རེད། ད་གཉིས་པ་མཛའ་བཤེས་ལ་དམིགས་ནས་སེམས་སྙོམས་པ་སྒོམ་དགོས་རེད་བ། དེ་ནས་གཉིས་པ་གཉེན་ལ་དམིགས་ནས་བཏང་སྙོམས་སྒོམ་པ་ནི། རང་ལ་ཡིད་དུ་འོང་བར་མཐོང་བའི་སེམས་ཅན་ཕ་མ་ལྟ་བུ་ཞིག་མདུན་དུ་གསལ་བར་དམིགས་ནས་བཏང་སྙོམས་སྒོམ། འོ་དེ་རེད་ད། འོ་ཡ། ད་དེ་སྒོམ་ཡོང་དུས་དཀའ་ངལ་ཞེ་པོ་ཅིག་ཡོད་རེད་ད། ད་དཀའ་ངལ་ག་རེ་འདུག་ཟེར་ཡ་འདི། བཏང་སྙོམས་སྒོམ། དེ་ལྟར་བསྒོམས་པའི་ཚེ་དེ་ལ་སེམས་མ་སྙོམས་ན་ཟེར་དུས་བཏང་སྙོམས་ཀྱི་བློ་སྐྱེ་མ་ཐུབ་ནས། ཆགས་སྡང་གང་ཡང་མེད་པའི་བློ་སྐྱེ་མ་ཐུབ་པ་བྱས་ནས་ཨ་ནི་དཀའ་ངལ་ཡོད་རེད། དེ་དུས་ང་ག་རེ་བྱས་ནས་ངས་ཕ་མ་ལ་ཡ་བཏང་སྙོམས་སྒོམ་ཐུབ་ཀྱི་ཡོད་མ་རེད་ཟེར་ནས་ཞིབ་འཇུག་བྱས་ན། རང་གི་ཕ་མ་ལ་རང་གི་འདོད་ཆགས་ཆེན་པོ་ཡོད་པའི་རྟགས་རེད། བྱས་ཙང་འདི་ཡིན་དུས་དེ་འདུག་བ། བསྒོམས་པའི་ཚེ་དེ་ལ་སེམས་མ་སྙོམས་ན་དེ་ནི་དེ་ལ་ཆགས་སྡང་གཉིས་ལས་གཙོ་བོ་ཆགས་པའི་དབང་དུ་སོང་སྟེ། མཐའ་གཅིག་ཏུ་ཡིད་དུ་སྡུག་པར་མཐོང་བའི་དབང་གིས་ཡིན་པས་དེ་ལ་ཆགས་པ་ལྡོག་དགོས་ལས་སོང་ང་། ད་ལྡོག་ཚུལ་ཡང་། བུ་མོ་ཟླ་བ་མཆོག་གིས་ཞུས་པ་ལས། སྔོན་ཆད་ཁོ་མོས་ཁྱེད་ཀུན་བསད་གྱུར་ཅིང་། ཁྱོད་ཀྱིས་ཁོ་མོའང་སྔོན་ཆད་བསད་གྱུར་པས། ཐམས་ཅད་ཕན་ཚུན་དགྲ་བོ་བཤེས་ཡིན་ན། ཁྱེད་ཅག་ཇི་ལྟར་འདོད་ཆགས་སེམས་བསྐྱེད་བྱེད། ཅེས་པ་ལྟར། བདག་གིས་འདི་ལ་ཅིའི་ཕྱིར་ཆགས་པ་སྐྱེས། ད་རེད་བ། ད་སོ་སོ་ལབ་ར་ངའི་ངོས་ནས། མདུན་ལ་དམིགས་བཞིན་པའི་ཕ་མ་ལ་ངས་ག་ཅི་ནས་ཆགས་པ་སྐྱེ་གི་ཡོད་རེད་ཟེར་ད་བསམ་བཏང་བ་ད། བདག་གིས་འདི་ལ་ཅིའི་ཕྱིར་ཆགས་པ་སྐྱེས། བདག་གིས་སྐྱེ་བ་སྔ་མ་རྣམས་སུ་ཡང་རང་ཕྱོགས་ལ་ཆགས་པའི་དབང་གིས་ལས་ངན་བསགས་ཏེ་ད་བར་འཁོར་བར་འཁོར་ཏེ་སྡུག་བསྔལ་བར་གྱུར་པ་ཡིན་པས་ད་ཆགས་པའི་དབང་དུ་མ་སོང་བར་བྱ་སྟེ། སྤྱོད་འཇུག་ལས། ཐམས་ཅད་བོར་ཏེ་ཆགས་དགོས་པར། བདག་གིས་དེ་ལྟར་མ་ཤེས་ནས། མཛའ་དང་མི་མཛའ་ཡི་དོན་གྱི་ཕྱིར། སྡིག་པ་རྣམ་པ་སྣ་ཚོགས་བྱས། མཛའ་བ་རྣམས་ཀྱང་ཟེར་ད་ཕ་མ་སྤུན་མཆེད་ཡིན་ན་ཡང་འདྲ། མཛའ་བ་རྣམས་ཀྱང་མེད་འགྱུར་ཞིང་། མི་མཛའ་རྣམས་ཀྱང་མེད་པར་འགྱུར། བདག་ཀྱང་མེད་པར་འགྱུར་བ་སྟེ། དེ་བཞིན་ཐམས་ཅད་མེད་པར་འགྱུར། ཞེས་དང་ཟེར་ད་འདི་གིས་དགའ་རོགས་མི་རྟག་པ་བསམ་བློ་བཏང་ཡོང་དུས་ཆགས་པ་དགའ་རོགས་ལྡོག་ཚར་གི་རེད་ད། རེད་བ། ད་དེ་ནང་བཞིན་ཁ་སང་ང་ཚོ་ཚིག་ཅིག་ཡོད་བ། མི་རྟག་སུ་ཞིག་མི་རྟག་ལ། ཡང་དག་ཆགས་པར་བྱེད་པ་ཡོད་ཟེར་ཡ་འདྲ་བོ། འོ་ད་གཏོང་བ་སུ་ཞིག་གཏོང་བ་ལ། ཡང་དག་ཆགས་པར་བྱེད་པ་ཡོད། མི་གཙང་སུ་ཞིག་མི་གཙང་། དེ་འདྲ་མ་བྱས་ནས་མཐའ་མ་དེ་ལ་ཨ་ནི་སྟོང་ཉིད་རང་སྒང་ལ། སྟོང་པ་སུ་ཞིག་སྟོང་པ་ལ། ཡང་དག་ཆགས་པར་བྱེད་པ་ཡོད། འདི་འདྲ་སྒོམ་ཐུབ་ན་ད་དཔེ་ད་ཁོ་རང་ལམ་སང་རེད། ཆགས་པ་རྦད་དེ་བཀག་འགྲོ་རེད། ངས་སྐད་ཆ་དྲང་པོ་བཤད་ན་ང་ཕ་མ་སྤུན་མཆེད་ལ་བྱམས་པ་དང་སྙིང་རྗེ་ཆེན་པོའི་གི་ཐོག་ནས་བྱང་ཆུབ་ཀྱི་སེམས་ཀྱི་བརྩེ་བ་ཡོད་པས་ཟེར་ན་100%ཡོད། བྱང་ཆུབ་ཀྱི་སེམས་སྒོམ་ནས་ལོ་20འགྲོ་རེད་བ། ད་22 23འགྲོ་ཡོད། དཔེར་ན་འདི་ཨ་ནེ་ལགས་འདྲ་བོ་ཆ་བཞག་ན་ང་ཡོད་རེད། ད་འདི་མ་གཏོགས་འདོད་ཆགས་འདྲ་བོ་ཅིག་སྐྱེ་གི་འདུག་པས་ཟེར་ན་ག་སྐྱེ་གི་མི་འདུག་ད་ངས་སྐད་ཆ་དྲང་པོ་བཤད་ན། དངོས་གནས་ཡིན། སྐྱེ་གི་མི་འདུག་བཀའ་དྲིན་དྲན་གི་འདུག་བ། འདི་མ་གཏོགས་འདོད་ཆགས་འདྲ་བོ་ཞེ་པོ་སླེབས་ཀྱི་མི་འདུག་ངས་སྔོན་མ་སྤུན་ཀྱག་ཅིག་ཡོད་རེད། ཚེ་རིང་ལགས་ཟེར་མཁན་ཅིག་སུད་སི་ནས་སྤུན་ཀྱག་ཕ་གཅིག་མ་གཅིག་ང་གཉིས་འདི་བ་ཅིག་ག་བ་རེ་ཅིག་འགྲོ་ཡིན། དེ་དུས་ང་བཏང་སྙོམས་སྒོམ་པའི་སྐབས་ཡིན། ལོ་20གོང་གི་གནས་ཚུལ་རེད། ད་བཏང་སྙོམས་སྒོམ་པའི་སྐབས་རེད། སྤོག་ར་ལ་རེད། འདི་བ་ཅིག་འགྲོ་དུས་ཙམ་པ་མི་ཕོ་གསར་ཁ་ཤས་པའི་ཆང་རག་ལ་བཏུང་ནས་མི་འཁྲུག་པ་རྒྱག་ག་ཡོང་གི་འདུག་བ། ད་ང་དེ་སྒོམ་བསྡད་ཡོད་རེད་བ། ང་ད་འཁྲུག་པ་རྒྱག་ཡའི་བསམ་བློ་ཞིག་འཁོར་མ་སོང་། ཁོ་རང་ངར་བྱས་ཞེ་པོ་ཅིག་འདི་བྱས་སོང་ཨ། ཨ་ནི་ངར་བྱས་བྱས་ཡོང་དུས་ཨ་ནི་ཕར་ཕྱོགས་ངོས་ཀྱི་ཚུར་རྡུང་ག་ཡོང་གི་འདུག་བ། རྡུང་ག་ཡོང་དུས་ངས་ཀྱིས་ད་སོ་སོའི་སྤུན་ཀྱག་ཡིན་པའི་ཐོག་ནས་ཆགས་པ་སྐྱེས་ནས་ཅིག་བཀག་ཡ་ཕར་ཕྱོགས་ངོས་ལ་འཛིང་ཡ་ངས་བྱས་ཡོད་མ་རེད། གཡུག་ཞུ་ཞུ་འདུག་འདུག་ཟེར་སྣང་མེད་རེ་བྱས་བསྡད་རོ། ཁོ་རང་ཏོག་སེམས་ཕངས་འདུག་བ། གཞུག་གུ་ངས་ཁོར་བྱང་ཆུབ་ཀྱི་སེམས་སྒོམ་སྟངས་བསླབ་པ་རེད་བ། བཏང་སྙོམས་དེ་ཐོན་རོ། ཁོ་ཧང་སངས་བྱས། ཨ་ལས་འདི་དུས་ཁྱེད་རང་གིས་བྱས་དེ་དེ་འདྲ་རེད་འདུག་བ་ཟེར་ནས་ནི་ཁོ་རང་ར་འཕྲོད་པ་རེད། ཤེས་འདི་དུས་ཙམ་པ་ཁོ་དྲན་སོང་ས་ཁྱེད་ཚོ་སྤུན་ཀྱག་ཡིན་ཟེར་གི་རོགས་པ་ཡང་མ་བྱེད་པ་བྱས་ཟེར་ནས། ཁོའི་བསམ་པ་ལ་ང་གཉིས་རུམ་ནས་གཙང་པོ་འདྲ་ཡིན་པ་འདྲ་འདུག་ངས་ཡ་ཟེར་ར་བྱས། ངས་ཞུ་ལ་ང་ཚང་མ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད། ཕ་མ་ཆོས་ཡང་གཅིག་པ་ག་ཅིག་རླུང་ལངས་འཁྲུག་པ་རྒྱག་པ་རེད་ལབ་པ་ཡིན། འདི་ཞེ་པོ་ལེགས་མི་འདུག་དྲང་པོ་ཞུ་རོགས་ཡ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། འདི་ད་རང་རེད། སྤྱོད་འཇུག་ལས། ག་ས་དེ། དེ་བཞིན་ཐམས་ཅད་མེད་པར་འགྱུར། ཨོ་ད་དེ་ཞུ་བ། ཁྱེད་ཚོ་འདི་སྣོན་པ་རྒྱག་དེ་བཞིན་ཐམས་ཅད་མེད་པར་འགྱུར་ཞེས་དང་བྱས། འདི་སྒང་ལ་སྤྱོད་འཇུག་ལ་ད་གིན་ག་ཟེར་སོང་། མི་རྟག་སུ་ཞིག་མི་རྟག་ལ། ཡང་དག་ཆགས་པར་བྱེད་པ་ཡོད་ཞེས་སོགས། ཞེ་པོ་འདུག་བ་དེ་ཚོ། ད་དེ་ནི་དེ་ཡིན་པ་རེད། ད་གཉིས་པ། ལམ་རིམ་བློ་ལྡོག་བཞི་པ་ལས། ལམ་རིམ་བློ་ལྡོག་བཞི་པ་ལས། ཚེ་འདིའི་ཕ་མ་བུ་ཚ་དང་། གཉེན་འདུན་རྩ་ལག་ཐམས་ཅད་ཀུན། གནས་མཐུན་མགྲོན་པོ་འཛོམས་པ་འདྲ་ཟེར་ག་འདྲ་ཡག་པོ་འདུག་ཚེ་འདི་ཡི་ཕ་མ་སྤུན་མཆེད་ཚང་མ་ས་ཆ་གཅིག་ལ་ཡ་ཨ་ནི་སོ་སོ་ངོ་ཤེས་པ་མགྲོན་པོ་མང་པོ་འཛོམས། དཔེར་ན་རྡོ་རྗེ་གདན་འདྲ་པོ་གཅིག་ལ་ད་མི་མང་པོ་འཛོམས་པོ་འདུག་དེ་ནང་བཞིན་ལས་ཀྱི་དབང་གིས་ཁྱིམ་ཚང་གཅིག་གི་ནང་ལ་ཕ་མ་སྤུ་གུ་ཅོ་ཅོ་བྱས་ནས་གཅེན་པོ་ཨ་ཅག་ཟེར་འདུག་ཟེར་ནས་ལས་དབང་གི་ཐོག་ནས་འཛོམས་པ་རེད། དེ་ཨ་ནི་གང་ལྟར་མགྲོན་པོ་འཛོམས་པ་ནང་བཞིན་རེད། རྟག་པ་བརྟན་པ་གང་ཡང་ཡོད་མ་རེད། ག་ཅིག་ཆགས་པ་ཆེ་བོ་རེད་ཟེར་མཁན་འདྲ་ཅིག་རེད། གཉེན་འདུན་རྩ་ལག་ཐམས་ཅད་ཀྱི། གནས་མཐུན་མགྲོན་པོ་འཛོམས་པ་འདྲ། དེ་འདྲ་ཡིན་ཙང་འབྲལ་མེད་ཡིད་ལ་གྱིས་ཤིག་ཨང་ལབ་པ་ད། དུས་རྟག་ཏུ་པའི་འབྲེལ་བ་བྱེད་དེ་བསྡད་ཅིག་མ་རེད། དེ་ཉི་མ་གཅིག་བློས་གཏོང་དགོས་ཡ་རེད། ད་དེའི་དོན་དག་ལ་ཆགས་པ་སྐྱེས་ནས་སྡིག་པ་ཞེ་པོ་བསགས་དེ་ནས་གང་བྱེད་བསམ་པ་ཅིག་གི་ཐོག་ནས་དང་པོ་ནས་བསམ་བློ་ཅིག་བཏང་དགོས་རེད། འབྲལ་མེད་ཡིད་ལ་གྱིས་ཤིག་ཨང་ཞེས་སོགས་ལྟར་ལུང་རིགས་དུ་མའི་སྒོ་ནས་ལེགས་པར་བསྒོམས་ནས་གཉེན་ལ་དམིགས་ནས་ཆགས་སྡང་མེད་པའི་སེམས་སྙོམས་པ་ཞིག་བསྒོམ་མོ། ད་འདི་འགྲིག་སོང་བ། ལམ་རིམ་ཆེན་མོ་ནང་ལ་དེ་ཙམ་གསལ་པོ་མི་འདུག་བ། ཁོ་རང་ལམ་ཁ་ཅིག་བསྟན་ནས་དཔེ་རྡོག་རྡོག་ཅིག་གསུངས་འདུག་མ་གཏོགས་ད་རེ་རེ་ནས་བསམ་བཏང་ན་དེ་འདྲ་རེད། ད་དེ་འདྲ་བསྒོམས་ན་ལམ་སང་ཆགས་པའི་བློ་དེ་ཕར་ཞི་འགྲོ་གི་རེད་བ། ད་དེ་ནས་གསུམ་པ། དགྲ་ལ་བཏང་སྙོམས་བསྒོམ་པ་ནི། ད་དགྲ་ལ་དམིགས་ནས་བཏང་སྙོམས་སྒོམ་ཡ་ཅིག་ཡོད་རེད་བ། དགྲ་ལ་བཏང་སྙོམས་བསྒོམ་པ་ནི། དགྲ་ལ་སེམས་མ་སྙོམས་ན་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་སྐྱེ་བའི་གནས་མེད་པས། འདི་ལ་སེམས་སྙོམས་པ་ཞིག་ཅིས་ཀྱང་བྱ་དགོས་པས་ལེགས་པར་བསྒོམ་དགོས། སྒོམ་ཚུལ་ནི། རང་གི་ཡིད་དུ་མི་འོང་བར་མཐོང་བའི་སེམས་ཅན་ཞིག་མདུན་དུ་གསལ་བར་དམིགས་ནས་དེ་ལ་བཏང་སྙོམས་བསྒོམ། དེ་ལ་སེམས་མ་སྙོམས་ན་དེ་ནི་ད་འདི་རེད་ད། ད་ཡང་། སོ་སོ་ངོས་ནས་རང་ལ་ཡང་མི་ཚེ་ནང་ལ་གནོད་པ་སྐྱེལ་མཁན་དེ་འདྲའི་གལ་ཏེ་ཡོད་པ་ཡིན་ན། ཡང་སོ་སོ་སྒེར་ལ་མེད་ན་ཡང་མི་རིགས་ཀྱི་ཐོག་ནས་དང་རྒྱལ་ཁབ་ཀྱི་ཐོག་ནས་དང་དེ་ནི་དེ་འདྲའི་མང་པོ་ཡོད་རེད་བ། རེད་བ། ད་བོད་པ་ཞིག་གི་ངོས་ནས་དཔེར་ན་ཅིག་གིས་ད་ཅིག་བོད་ལ་ཡང་གནོད་པ་སྐྱེལ་མཁན་མང་པོ་ཡོད་རེད་བ། འོ་ད་དེ་འདྲའི་གི་རིགས་སླེབས་པའི་ཁ་ཐུག་དེ་ལ་ཨ་ནི་ག་འདྲས་བྱེད་དགོས་རེད་པས་ཟེར་དུས། ད་དེ་ལ་བཏང་སྙོམས་སྒོམ་དགོས་རེད། དེ་འདྲས་ལ་བཏང་སྙོམས་སྒོམ་ཡོང་དུས་བཏང་སྙོམས་སྒོམ་མ་ཐུབ་པ་བྱས་ནས་ལྷག་བསྡད་ཀྱི་འདུག་བ། དེ་ག་རེ་བྱས་པ་རེད་ཟེར་ན་དེ། དེ་ལ་སེམས་མ་སྙོམས་ན། དེ་ནི་དེ་ལ་ཆགས་སྡང་གཉིས་ལས་གཙོ་བོ་ཞེ་སྡང་གི་དབང་དུ་སོང་སྟེ་མཐའ་གཅིག་ཏུ་མི་མཐུན་པར་བཟུང་བས་ཡིན། ད་དེ་ད། དགྲ་ཞིག་ལ་དམིགས་ནས་ཨ་ནི་སེམས་བཏང་སྙོམས་དེ་སྒོམ་མ་ཐུབ་ཡ་དེ་ལམ་སང་དགྲ་དེ་གིས་ང་ལ་སྔ་མ་འདི་འདྲ་གནོད་སོང་འདི་འདྲ་གནོད་སོང་འདི་རྐྱང་རྐྱང་བསམ་བློ་འཁོར་བསྡད་ཀྱི་ཡོད་རེད་པ་ལབ་པ་རེད། དོན་དག་མདོར་བསྡུས་ན་འཁོན་འཛིན་ཟེར་མཁན་དེ། འོ་དེ་འདྲའི་གི་བསམ་བློ་བཏང་ནས་བསྡད་ཀྱི་ཡོད་ཙང་དགྲ་དེ་མཐོང་བ་དང་ཅིག་གི་ཁ་སུ་རེད་ལམ་སང་ཁོང་ཁྲོ་སྐྱེ་གི་ཡོད་རེད་ལབ་རེད། དེ་ནི་དེ་ལ་ཆགས་སྡང་གཉིས་ལས་གཙོ་བོ་ཞེ་སྡང་གི་དབང་དུ་སོང་ནས་མཐའ་གཅིག་ཏུ་མི་མཐུན་པར་བཟུང་བས་ཡིན། ག་རེ་བྱས་སོང་། ཞི་མི་རེད་པས། ཨ་ལེ་ལེ། ཨ་ལེ། ད་དེ་ཟེར་ཡ། དེ་འདྲ་ཡིན་པ་ཡིན་དུས་ད་ག་རེ་རེད་འདུག་ཁོང་ཁྲོ། ཞེ་སྡང་གི་དབང་གིས་ཡིན་པ་ཡིན་ཙང་ད་ག་རེ་བྱེད་དགོས་རེད་ལབ་ན། དེ་བས་ན་བདག་གིས་འདི་ལ་ཅིའི་ཕྱིར་ཞེ་སྡང་སྐྱེ། མ་རེད། དེ་ནི་དེ་ལ་ཆགས་སྡང་གཉིས་ལས་གཙོ་བོ་ཞེ་སྡང་གི་དབང་དུ་སོང་སྟེ་མཐའ་གཅིག་ཏུ་མི་མཐུན་པར་བཟུང་བས་ཡིན། དེ་བས་ན་བདག་གིས་འདི་ལ་ཅིའི་ཕྱིར་ཞེ་སྡང་སྐྱེ། བདག་སྐྱེ་བ་སྔ་མ་རྣམས་སུ་ཡང་གཞན་ཕྱོགས་ལ་སྡང་བའི་དབང་གིས་ལས་ངན་བསགས་ཏེ་ད་བར་འཁོར་བ་སྤྱི་དང་བྱེ་བྲག་ངན་སོང་དུ་སྐྱེས་ཏེ་སྡུག་བསྔལ་མྱངས་ཟིན། ཚེ་འདིར་ཡང་སྡུག་བསྔལ་མྱོང་བཞིན་པ་ཡིན་པས་ད་ཞེ་སྡང་གི་དབང་དུ་མ་སོང་བར་བྱ་སྟེ། སྐྱབས་སུ་མཆི། སྤྱོད་འཇུག་ལས། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་བྱས་གང་ཡིན་དེ་གྱུར་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ད་དེ་རེད། དེ་འདྲའི་ཁ་ཐུག་དེ་ལ་བསམ་བློ་དེ་འདྲའི་བཏང་ན། བདག་ལ་ཡ་ཞེ་སྡང་ཁོང་ཁྲོ་སྐྱེ་གི་མ་རེད་བ། ཅེས་དང་། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། ཞེས་དང་། འོ་དེ་རེད། ཨ་ནི་གཞན་ཡང་སྔར་སྐྱེས་བུ་འབྲིང་གི་སྐབས་དཔུང་བཟང་གིས་ཞུས་པའི་ལུང་དྲངས་པ་ལྟར། དགྲ་གཉེན་བར་མ་གང་ལ་ཡང་མཐའ་གཅིག་ཏུ་ཉེས་པ་མ་མཆིས་པས། དེ་རེད་དོ། སོ་སོའི་དགྲ་ཡིན་ཟེར་ནས་སྐྱེ་བ་ནས་སྐྱེ་བ་དགྲ་ཡིན་མཁན་ཅིག་ནི་མི་འདུག་སོ་སོ་གི་གཉེན་ཡིན་ཟེར་ནས་སྐྱེ་བ་སྐྱེ་བ་ནས་གཉེན་ཡིན་མཁན་མི་འདུག་བ། ད་སོ་སོ་དགྲ་ཡིན་ཟེར་ནས་སྐྱེ་བ་སྐྱེ་བ་ནས་དགྲ་ཡིན་མཁན་ཅིག་མེད་ན་ད་ཚེ་འདི་གི་དགྲ་ཆགས་རེད་བ། ཚེ་འདི་གི་དགྲ་ཟེར་ཡ་དེ་ཡང་ག་ཚོད་མི་ཚེ་གཅིག་གི་ནི་མ་རེད་བ། ད་ལོ་ཁ་ཤས་དང་དེ་འདྲ་རེད། ལོ་ཁ་ཤས་དེ་འདྲ་དེ་ཡང་ག་རེ་བྱས་རེད་ཟེར་ཏེ་དོན་དག་མདོར་བསྡུས་ན་གནོད་པ་སྐྱེལ་སོང་ཟེར་ནས་རྒྱུ་མཚན་འདི་མ་གཏོགས་ཁྱོན་ནས་མེད་རེད་བ། ད་གནོད་པ་སྐྱེལ་སོང་ཟེར་གྱི་རྒྱུ་མཚན་ཡིན་ན་འོ་ན་གནོད་པ་མ་ཡིན་པ་ཕན་ཡང་བཏགས་སོང་བ་ཟེར་གྱི་རྒྱུ་མཚན་འདི་བཀོད་ཡ་ཡོད་རེད་བ། བྱས་ཙང་དེ་ཡིན་པ་ཡིན་དུས། གནོད་པ་གཅིག་དང་གཅིག་གནོད་པ་སྐྱེལ་བའི་རྒྱུ་མཚན་གྱིས་ཁོ་ལ་ང་ག་དུས་ཡིན་ན་ཡང་ཞེ་སྡང་སྐྱེ་གི་ཡིན་ལབ་ན། འོ་ན་ཕན་གཅིག་བཏགས་ན་ཡང་བཏགས་པ་ཡིན་ཙང་ཁོ་ལ་ང་ག་དུས་ཡིན་ན་ཡང་འདོད་ཆགས་སྐྱེ་གི་ཡིན་ཡང་ན་བརྩེ་བ་སྐྱེ་གི་ཡིན་ལབ་དགོས་རེད་བ། དེ་གཉིས་རིགས་པ་གཅིག་པ་རེད་བ། དེ་ཡིན་ན་ཡང་ང་ཚོ་འདི་ཡོད་མ་རེད། གོམས་གཤིས་ཀྱི་ཐོག་ནས་འགྲོ་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་། དགྲ་ཡིན་ཟེར་ནས་སོ་སོ་གི་ཨ་ནི་གཅིག་གི་རྟག་པ་བརྟན་པའི་གི་དགྲ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཞེ་སྡང་སྐྱེ་དགོས་མ་རེད། དེ་འདྲ་བྱས་ནས་བསམ་བློ་བཏང་ནས་ཞེ་སྡང་བཀག་དགོས་རེད། ད་འདི་འགྲིག་སོང་། ད་འདི་ལ་མར་འགྲོ་ན། འདི་འགྲིག་སོང་། མཉམ་དུ་ཞེ་སྡང་བཀག་ནས་དགྲ་ལའང་ཆགས་སྡང་མེད་པའི་སེམས་སྙོམས་པ་བསྒོམ་མོ། ད་ཁོ་གཉིས་དཀའ་ལས་ཁག་ཤོས་རེད། བཏང་སྙོམས་སྒོམ་དུས། ད་དེ་གཉིས་དེ་ཡག་པོ་བྱས་ནས་བསྒོམས་ནས་རེད་བ། བྱུང་སོང་ན་ད་བཞི་པ། དགྲ་གཉེན་གཉིས་ཀར་ཆེད་དུ་དམིགས་ནས་བཏང་སྙོམས་བསྒོམ་པ་ནི་ཟེར་ཚིག་འདི་ལ་ཆེད་དུ་དམིགས་ནས་ཟེར་སོང་བ། ད་དགྲ་དང་གཉིས་ཀ་དམིགས་པ་གསལ་བཏབ། མདུན་ལ་ཡ་ཕན་པ་བྱེད་མཁན་གྱི་ཕ་མ། གནོད་པ་སྐྱེལ་མཁན་དགྲ་གཉིས་ཀ་ཕ་གིར་བཞག་ནས་ཡང་སྒོམ་རྒྱག་ད་ག་རེ་རྒྱག་དགོས་རེད་ཟེར་ན། བཏང་སྙོམས་བསྒོམ་པ་ནི། མ་ལྟ་བུའི་སེམས་ཅན་ཆེས་ཡིད་དུ་འོང་བ་ཞིག་དང་དགྲ་ལྟ་བུའི་སེམས་ཅན་ཆེས་ཡིད་དུ་མི་འོང་བ་ཞིག་སྟེ་གཉིས་མདུན་དུ་གསལ་བར་དམིགས་ནས། འདི་གཉིས་ཀྱི་ངོས་ནས་ཟེར་ད་ཡུལ་གྱི་ངོས་ནས་རེད་བ། ཕར་ཕྱོགས་ངོས་ནས། འདི་གཉིས་ཀྱི་ངོས་ནས་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པར་མཚུངས་ལ་ཟེར་བྱས། ད་སོ་སོ་གི་ཕར་ལྟ་སྟངས་དེ། རང་གི་ངོས་ནས་ད་ལྟ་གཉེན་དུ་བཟུང་བ་འདིས་ཀྱང་འཁོར་བ་ཐོག་མ་མེད་པ་ནས་རང་གི་དགྲ་ཡི་གཙོ་བོ་བྱས་པ་གྲངས་ཀྱིས་མི་ཆོད། དཔེ་ཡག་པོ་འདུག་བ། ད་ལྟ་རང་གི་ཕ་མ་རེད་ཟེར་ནས་ཆགས་པ་སྐྱེ་ས་འདི་ཡང་སྐྱེ་བ་སྔ་མ་བས་སོ་སོ་གི་དགྲ་མང་པོ་བྱས་ཚར་རེད་ཟེར་ནས་གཅིག་བསམ་དང་། ཡང་ཚུར་ཕྱོགས་ངོས་ནས། ད་ལྟ་དགྲར་བཟུང་བ་འདིས་ཀྱང་འཁོར་བ་ཐོག་མ་མེད་པ་ནས་བདག་གི་ཨ་མ་བྱས་ཏེ་བརྩེ་བས་བསྐྱངས་པ་ལ་གྲངས་ཀྱིས་མི་ཆོད། དཔེ་ཡག་པོ་འདུག་ད་ཡང་སོ་སོ་གི་ད་ལྟ་དགྲ་ལྟ་དེ་ཡང་དེ་ཡང་སྐྱེ་བ་སྔ་མ་ནས་སུ་རང་གི་ཕ་མ་བྱས་ནས་རང་ལ་ཕན་བཏགས་པ་དེ་ཐབས་མི་འདུག་ད་དེ་ཅིག་བསམ་བློ་ཅིག་བཏང་ཚར་ན་ད་འདི་ཞུ་གི་དེ། བརྩེ་བས་བསྐྱངས་པ་ལ་གྲངས་ཀྱིས་མི་ཆོད་པས། དེ་འདྲ་ཡིན་ཙང་ག་རེ་བྱས་ནས་དབྱེ་བ་ཕྱེ་ནས་གང་ལ་ནི་ཆགས་པར་བྱ། གང་ལ་ནི་སྡང་བར་བྱ། ཉེ་རིང་ཆགས་སྡང་དང་བྲལ་བའི་སེམས་མི་སྙོམས་པ་ཞིག་བྱའོ། དེ་ལྟར་བྱེད་ནུས་པར་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ་སྙམ་དུ་བསྒོམ་མོ། འདི་བར་དུ་དཔེ་མ་སྲིད་ཡག་པོ་གསུངས་འདུག་བ། ད་འདི་བཞི་དེ་སྒོམ་ཚར་དུས་ཨ་ནི་གཞི་ནས་སེམས་ཅན་ཐམས་ཅད་ལ་གཅིག་གྱུར་གྱིས་སྒོམ་དགོས་རེད། ད་འདུག་བ། ལྔ་པ། མཐར་སེམས་ཅན་ཐམས་ཅད་ལ་དམིགས་ནས་བཏང་སྙོམས་བསྒོམ་པ་ནི། དེ་ནས་རང་གི་མདུན་དུ་སེམས་ཅན་གཅིག་ཀྱང་མ་ལུས་པ་ཐམས་ཅད་གསལ་བར་དམིགས་ཏེ། སེམས་ཅན་ཐམས་ཅད་ཀྱི་ངོས་ནས་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་མཚུངས་ཤིང་། རང་གི་ངོས་ནས་ནི་སེམས་ཅན་ཐམས་ཅད་གཉེན་ཡིན་པས། སེམས་ཅན་འགའ་ཞིག་ལ་ཉེ་བར་བཟུང་ནས་ཕན་འདོགས་པ་དང་། འགའ་ཞིག་ལ་རིང་བར་བཟུང་ནས་གནོད་པ་སྐྱེལ་བའི་ཆགས་ཉེས་མི་བྱ་བར། ཉེ་རིང་ཆགས་སྡང་དང་བྲལ་བའི་སེམས་མི་སྙོམས་པ་ཞིག་བྱའོ། དེ་ལྟར་བྱེད་ནུས་པར་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ་སྙམ་དུ་བསྒོམས་ཏེ། སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་མེད་པའི་བཏང་སྙོམས་བསྒོམ་མོ། ཞེས། འོ་ད་དེ་རེད་ཤག་བྱས་ཙང་ང་རང་ཚོ་ནམ་རྒྱུན་ཕྱི་ཐང་ལོག་ནས་རེད་འདུག་བ། ང་ཚོ་ནམ་རྒྱུན་སེམས་ཅིག་རྟག་པར་ཚད་མེད་ཞིག་གི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་སྐད་དུ་སེམས་ཅན་སྡུག་བསྔལ་སེམས་ཅན་སྡུག་བསྔལ་སེམས་ཅན་ཁ་ནས་ལས་སླ་པོ་ཞེ་པོ་ཅིག་སྐྱོར་དགོས་པ་རེད་བ། ཨ་ནི་སྐྱོར་བ་ནང་བཞིན་གྱི་བསམ་བློ་ཏོག་ཙམ་བཏང་ན་ནམ་རྒྱུན་ཟེར་གྱི་ཡོད་ད། ད་དེ་ད་ལྟ་ནང་བཞིན་རེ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 ་སྒོམ་ནས་སེམས་ཀྱི་ཚོར་བ་དང་བཅས་པའི་ཉམས་མྱོང་དང་བཅས་པའི་ཐོག་ནས་སྒོམ་མེད་ཙང་ཁ་ཡབ་ཁ་ཡབ་ཡབ་ཅིག་སྒང་ནས་འགྲོ་བསྡད་པ་ཡིན་ཙང་། ད་ལྟ་དེ་སྐྱོར་ཚར་ཏེ་སྐར་མ་10་15་ནས་ཕྱི་ལོགས་ལ་འགྲོ་ཡོང་དུས་དེ་ནས་བདེ་བ་དགྲ་གཉེན་བར་མ་འདྲ་མི་འདྲ་ཐོབ་ཡོང་དུས་ཆགས་སྡང་ལམ་སང་སྐྱེ་ཚར། རེད་བ། གནོད་པ་ཅིག་སྐྱེལ་སོང་ན་ལམ་སང་ཐ་ན་ཡིན་པའི་ཁྱི་གཅིག་གིས་སོ་གཅིག་རྒྱག་ཡོང་ན་གདོང་རྒྱག་ཞུས་ཚར་རེད་ད། ཁྱོད་ནི་ད་གིན་སེམས་ཅན་ཐམས་ཅད་བདེ་བ་དེ་བརླག་ཚར་རེད་ད་གིན་ནི། བྱས་ཙང་འདི་ཡིན་པ་ཡིན་དུས། ང་རང་ཚོ་གི་ཁ་ཡབ་ཡབ་ཆོས་འདི་ཁ་ཡབ་ཡབ་སྒང་ལ་འགྲོ་ཡ་དང་། ཁ་ཙམ་ཚིག་ཙམ་སྨོན་ལམ་ཙམ་རྒྱབ་ཡ་དེ་འགྲིག་གོ། སྨོན་ལམ་རྒྱབ་པ་ད་ཞེ་པོ་རེད་ད། ཁ་ནས་སེམས་ཅན་ཐམས་ཅད་བདེ་བ་འདོད་པར་ཤོག་ཟེར་ནས་ཁ་ནས་འདོན་པ་དང་སེམས་ཀྱི་བསམ་པ་ཙམ་ཞིག་ཞེ་པོ་རེད་ད། ད་ཡིན་ན་ཡང་དེ་རྟོགས་པ་རེད་མ་རེད་ཐེ་ཚོམ་རེད་བ། བྱས་ཙང་རྟོགས་པའི་ཡོན་ཏན་ཡིན་པ་ལ་སེམས་ཁོ་རང་ནང་ནས་དམིགས་བསལ་གྱི་སྒོམ་བརྒྱབ་ནས་ཚོར་བ་དེ་སླེབས་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ད་ལྟ་དེ། ད་འོ་ན། སེམས་ཅན་ཐམས་ཅད་ལ་དམིགས་ནས་བཏང་སྙོམས་སྒོམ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 ་ན་གང་འཚམ་གཞུག་གུ་སེམས་ཀྱི་ནང་ལ་ཨ་ནི་བཏང་སྙོམས་སྒོམ་པའི་གི་གྲུབ་འབྲས་རྟོགས་པ་ག་འདྲ་ཅིག་སྐྱེ་གི་རེད་པས་ཟེར་ན། གཉིས་པ་རྟོགས་པ་སྐྱེ་བའི་ཚད་ནི་སྐྱོར་དཔོན་རིན་པོ་ཆེ་ཡི་ལམ་རིམ་ཆེན་མོ་ལས། དགྲ་གཉེན་ཡིན་པ་རྒྱུ་མཚན་དུ་བྱས་ནས་ཆགས་སྡང་གི་རིས་སུ་གཅོད་པའི་བློ་འགོག་པ་ཡིན་ནོ་ཟེར་ད། སྒོམ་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 ནས་མ་འོངས་པ་ལ། བདེ་བ་ཅིག་འགྲོ་ཡོང་དུས་གོམས་ཐག་ར་ཆོད་ནས་དགྲ་དང་གཉེན་ག་འདྲ་ཅིག་གི་མི་དེ་འདྲ་ཅིག་ཐུག་ན་ཡང་སེམས་ཅན་ཅིག་ཐུག་ན་ཡང་འདི་ངའི་དགྲ་རེད་ད་ཟེར་ནས་དགྲ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ཞེ་སྡང་སྐྱེ་ཡ་དང་འདི་ངའི་གཉེན་རེད་ཟེར་གཉེན་ཡིན་པའི་རྒྱུ་མཚན་གྱིས་ཆགས་པ་སྐྱེ་ཡ་དེ་འདྲའི་རྒྱུན་ནས་མེད་པ། དེ་འདྲའི་གི་ཆགས་སྡང་གི་བློ་མ་སྐྱེ་བ་ཅིག་ཡོང་གི་རེད་ཟེར། ད་འདི་ད་ཏན་ཏན་རེད་འདུག་ལ། ད་ལྟ་དཔེར་ན་ང་རང་ལ་ཆ་བཞག་ཡིན་ན་ད་ངས་ལོ་20་རྩ་གྲངས་སྒོམ་ཡིན་ལ་ར། དགྲ་ཡིན་པ་རྒྱུ་མཚན་དུ་བྱས་ནས་ཞེ་སྡང་སྐྱེ་ཟེར་མཁན་འདི་ད་ཁྱོན་ནས་མི་འདུག་ག་ཟེར་ན་སེམས་ཅན་ལ་དགྲ་ཟེར་མཁན་དེ་ཤར་གྱི་མི་འདུག་འདི་ངའི་དགྲ་ཡིན་ཟེར་མཁན་ཅིག་བློ་ལ་ཅིག་སླེབས་ཀྱི་མི་འདུག་གཉེན་ཡིན་པ་རྒྱུ་མཚན་དུ་བྱས་ནས་ཆགས་པ་སྐྱེ་ལབ་ཡ་དེ་པ་རུ་པ་རུ་མ་རེད། གཉེན་ཡིན་པ་ད་གང་ཞིག་སྟེ་སྤྱིར་བཏང་གི་འདོད་ཆགས་སྐྱེ་ལབ་ཡ་དེ་ད་ཡོང་ཆོག་གཉེན་ཡིན་པའི་རྒྱུ་མཚན་གྱིས་ཟེར་ནས་དེ་བཀོད་ནས་འདོད་ཆགས་སྐྱེ་ཡ་དེ་མི་འདུག་བ། རྒྱུ་མཚན་བཀོད་སྟངས་ཅིག་ཡོད་རེད་བ། ཨོ་བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ད་ལྟ་འདི་ལ་རེད་ད། དགྲ་དང་གཉེན་ལ་ཆགས་པ་མ་སྐྱེ་ལབ་ཀྱི་ཡོད་མ་རེད་ད། ཆགས་སྡང་མ་སྐྱེ་ལབ་ཀྱི་ཡོད་མ་རེད། དགྲ་དང་གཉེན་ཡིན་པ་རྒྱུ་མཚན་དུ་བྱས་ནས་ཆགས་སྡང་སྐྱེ་ཡ་དེ་དགག་ཐུབ་ཀྱི་རེད། འདི་གསུང་གི་ཡོད་རེད། དབྱེ་བ་ཕྱེ་བ་རེད་སོང་བ། འོ་ད་འདུག་སེ་ཡིན། འོ་ད་དེ་འདྲ་ཡིན་པ་ཡིན་དུས་ཨ་ལེ་གཉེན་ལ་ད་ད་རིང་འདིར་བཞག་ཏོག་ཙམ་ང་ཚོ་སྒོམ་རྒྱག་གི་ཡིན་ད། སྐར་མ་གསུམ་བཞི་ཅིག་དེ་ནས་མཚམས་བཞག་ཡ་ཡིན། ཁྱེད་རང་ཚོ་ད་ལྟ་དཔེ་ཆ་ལམ་རིམ་ཆེན་མོ་དེ་ཁ་རྒྱབ། དཔེ་ཆ་གཅིག་དེ་ལྟ་ཆོག་ཆོག་བཞག་ན་འགྲིག་གི་རེད། ཡ། དང་པོ་ཉིད་ལ་ཡ། ད་ལྟ་ང་རང་ཚོ་སྒོམ་པའི་ཁ་ཐུག་དེ་ལ་མདོར་བསྡུས་པ་བྱས་ནས་ཆ་ཚང་ཅིག་དམིགས། སོ་སོའི་མདུན་ལ་ཡ། ཨ་ནི་དགྲ་གཉེན་བར་མ་ལ་སོགས་པ་དེ་འདྲ་སོ་སོ་གལ་ཏེ་ཡོད་ན་ཡོད་རེད། ཨ་ནི་མེད་ན་སེམས་ཅན་ཐམས་ཅད་ཅིག་དམིགས། འདུག་སེ་བྱས་ནས་གཙོ་བོ་སོ་སོའི་བློ་ལ་ཡ་ཆགས་སྡང་གི་བློ་སྐྱེ་ཡ་ཅིག་གི་ཡོང་གི་འདུག་མི་འདུག་བལྟས། སླེབས་ཚར་བའི་གཞུག་གུ་ལ་ནི་ཆགས་པ་སྐྱེ་དུས་བསམ་བློ་བཏང་དགོས་ཡ་རེད། འདི་བཏང་། ཞེ་སྡང་སྐྱེ་དུས་འདི་བཏང་ནས་ནི་མར་མཉམ་དུ་སྒོམ། ད་སོ་སོའི་ནང་ལ་ཕར་སླེབས་ཚར་བའི་གཞུག་གུ་ལ་ཨ་ནི་ད་གིན་ཞུས་པ་ནང་བཞིན་ལྔ་འདུག་བ། རེ་རེ་ནས་ཅིག་གིས་སྐར་མ་50་བཞག་ཡང་སྐར་མ་50་འདི་འདྲ་བྱས་ནས་ཕར་སྒོམ་དགོས་རེད། སྔོན་མ་ཨ་ནི་འདྲ་གསུང་གི་ལམ་རིམ་གྱི་བླ་མ་འདི་ཚོ་གིས་ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་སྒོམ་ཡ་གི་ནང་ལ་དཀའ་ལས་ཁག་ཤོས་དང་པོ་བཏང་སྙོམས་སྒོམ་ཡ་དེ་རེད་གསུང་གི་འདུག་བཏང་སྙོམས་སྒོམ་ཡ་ད་ག་རང་ལ་མ་མཐའ་ཡིན་པས་ཨ་ནི་བདུན་ཕྲག་གཅིག་མ་མཐའ་རེད་ད། མ་མཐའ་བདུན་ཕྲག་གཅིག་སྒོམ་དགོས་རེད་གསུང་གི་འདུག་མ་མཐར་བདུན་ཕྲག་གཅིག་སྒོམ་ནས་ཨ་ནི་བཏང་སྙོམས་ཀྱི་བློ་སྐྱེ་ཡ་གི་དེ་བྱེད་དགོས་རེད། འདི་ཡག་པོ་བྱུང་ན་ཨ་ནི་མར་ཤེས་དང་དེ་ཚོ་གྲས་དེ་ལས་སླ་པོ་ཡོང་གི་རེད། འདི་ཡག་པོ་མ་བྱུང་ན་ཨ་ནི་འོག་དེ་ཚོ་སྐྱེ་ཡ་དེ་ཁག་པོ་རེད་དེ་གསུང་གི་འདུག་འོ་སྐྱབས་རྗེ་བློ་སྦྱོང་རིན་པོ་ཆེ་གིས་ང་ལ་འོ་དེ་བཀའ་གནང་སོང་། མར་ཤེས་དང་དེ་ཚོ་གྲས་དེ་ག་ལེར་ཡོང་གི་རེད་ད། ཡིན་ནའི་སྐྱེ་མ་ཐུབ་ཡ་གི་རྒྱུ་མཚན་རྩ་བ་དེ་བཏང་སྙོམས་འདི་ཡག་པོ་མ་སྒོམ་ནས་བྱས་པ་རེད། དེ་ཡག་པོ་སྒོམ་དགོས་རེད་གསུང་གི་འདུག་བ། ཡ་ད་ཅིག་སྒོམ་ད་ཡ་སྐར་མ་གཅིག་གཉིས་ཅིག་ཡ། སྐུ་གཟུགས་ཡང་ལྷོད་ལྷོད་ཅིག་གནང་། ལུས་ཀྱི་གནད་ཨ་ནི་ལུས་པའི་ཁ་བཏགས་ལས་སུ་རུང་བ་སྒོམ་རྒྱབ་པ་ཡིན་ན་འགྲིག་འདུག་བསམ་པ་དེའི་སོས་ལྷོད་ཤིག་ཤིག་གནང་དགོས་རེད། ངག་གི་གནད་སྐད་ཆ་ཁྱོན་ནས་མ་བཤད་པ་བྱས། ཐ་ན་ཡིན་པའི་སོ་སོ་དགེ་སྦྱོར་མ་ཎི་བགྲང་ཡ་དེ་ཚོ་ཡང་མཚམས་བཞག་ཁ་འདོན་དེ་ཚོ་མཚམས་བཞག་ད་དེ་ནས་ཡིད་ཀྱི་གནད་ཟེར་ནས་ད་གཙོ་བོ་སེམས་ཀྱི་ཐོག་ནས་བྱས་ནས་ད་ང་ཚོ་ཁ་ཐུག་ཁོ་རང་འགྲོ་བཞག་ན། སྦྱོར་དངོས་རྗེས་གསུམ་པོ་ཁོ་ཁ་ཐུག་འགྲོ། ད་ཡིད་ཀྱི་གནད་དེ་ལ་ཨ་ནི་རང་གི་སྨིན་མཚམས་ཀྱི་ཐད་ཀྱི་མདུན་གྱི་ནམ་མཁའ་ལ་ཨ་ནི་སོ་སོའི་གི་ད་གང་ལྟར་ཕ་མ་སྤུན་མཆེད་གྲོགས་གྲོགས་མཆེད་ལ་ཨ་ནི་དེ་ནང་བཞིན་གྱི་ད་ཅིག་སོ་སོའི་གི་ད་གཡས་གཡོན་གྱི་ཁྱིམ་མཚེས་ལ་སོགས་པ་སོ་སོ་ནང་ལ་གལ་ཏེ་དུད་འགྲོ་ལ་སོགས་པ་དེ་འདྲ་ཡོད་ན་དེ་འདྲ་གི་ད་ཨ་ནི་དེ་ནང་བཞིན་གྱི་ད་སོ་སོའི་མི་ཚེ་ནང་ལ་སོ་སོ་ལ་ཡང་ཏོག་ཙམ་ཏོག་ཙམ་ད་གང་ལྟར་དངོས་དང་བརྒྱུད་པའི་ཐོག་ནས་གནོད་པ་བསྐྱལ་ནས་སོ་སོའི་སེམས་ནང་ལ་ཏོག་ཙམ་ཅིག་གི་ཐག་རིང་པོ་འདྲ་བོ་བཞག་དེ་ཡང་དེ་འདྲའི་གི་རིགས་དང་འོ་དེ་ཚོ་ག་རེ་ཡོད་པ་ད་ཚང་མ་མདུན་ལ་ཡང་གང་ལྟར་དེ་ཡིས་མཚོན་པའི་སེམས་ཅན་ཐམས་ཅད་ཡོད་བསམ་པ་ཅིག་བྱས། ད་དེ་ནས་ད་སོ་སོའི་ངོས་ནས་བསམ་བློ་གཏོང་སྟངས་གཉིས་རེད། དང་པོ་ཉིད་ལ་ཡ་ཡུལ་ཕར་ཕྱོགས་ངོས་ནས་མདུན་ལ་ཡ་སྒོམ་མདུན་དུ་སེལ་བའི་མདུན་དུ་དམིགས་བཞིན་པའི་སེམས་ཅན་ཁོ་རང་ཚོ་གི་ངོས་ནས་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་རེད་མ་རེད། འོ་འདི་མར་བསམ་བློ་ཡག་པོ་ཅིག་ཕར་བཏང་། དེ་གཅིག་གྱུར་ཡིན་ན་ཨ་ནི་སེམས་ཅན་ཁོ་རང་ཚོའི་ངོས་ནས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་གཅིག་པ་ཡིན་ན། ཨ་ནི་སེམས་ཅན་ཁོ་རང་ཚོ་གི་ནང་ལོགས་ལ་ཨ་ནི་སོ་སོའི་ངོས་ནས་འགའ་ཤས་ལ་ཆགས་འགའ་ཤས་ལ་སྡང་ག་རེ་བྱས་ནས་དབྱེ་བ་ཕྱེ་གི་ཡོད་རེད། ཁོ་རང་ཚོའི་ངོས་ནས་གཅིག་པ་མ་ཡིན་ན་ད་དབྱེ་བ་ཕྱེ་ཆོག་རེད་དེ། ཁོ་རང་ཚོའི་ངོས་ནས་གཅིག་གྱུར་ཡིན་ན་སོ་སོའི་ངོས་ནས་ག་རེ་བྱས་ནས་དབྱེ་བ་ཕྱེ་གི་རེད་ཟེར་ནས་ཕྱེ་རྒྱུ་ཡོད་མ་རེད་ཟེར་ནས་བསམ་བློ་གཅིག་བཏང་དང་། ད་དེ་ནས་གཉིས་པ། ད་སེམས་ཅན་ཁོ་རང་ཚོའི་ངོས་ནས་ད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད་ལབ་ཡ་དེ་ངས་ཤེས་སོང་། དེ་ང་ངོས་འཛིན་བྱེད་ཀྱི་ཡིན། ད་ཁོ་རང་ཚོའི་ངོས་ནས་ད་ཨ་ནི་གཅིག་གི་གཅིག་པ་རེད། དེ་ཡིན་ཙང་ངའི་ངོས་ནས་དབྱེ་བ་ཕྱེ་ཡ་དེ་མི་འདུག་ཡིན་ན་ཡང་ང་རང་ངོས་ནས་དབྱེ་བ་ཕྱེ་ཡ་དེ་ང་རང་ངོས་ནས་ཕར་ལྟ་སྟངས་ཀྱི་ཐོག་ནས་ཨ་ནི་དབྱེ་བ་བཞག་གི་ཡིན། རྒྱུ་མཚན་ག་རེ་ལབ་ན། འོ་དེ་ནས་བར་མའི་སེམས་ཅན་དེ་གིས་ནི་ང་ལ་ཕན་ཐོགས་ཡང་བྱས་མ་སོང་། གནོད་པ་ཡང་སྐྱེལ་མ་སོང་། དེ་ཡིན་ཙང་ཨ་ནི་བར་མ་རང་བཞག་རྒྱུ་བྱས། ཁོ་ལ་ཡང་ཆགས་སྡང་གང་ཡང་མེད། ཁོ་རང་ག་རེ་བྱས་ན་བྱས། ད་ཕ་མ་སྤུན་མཆེད་དེ་ཚོ་གིས་དེ་ནས་ང་ལ་དཔེ་རོགས་ཞེ་དྲག་བྱས་སོང་། ཕན་ཞེ་པོ་ཅིག་བཏགས་སོང་། དེ་འདྲ་ཡིན་ཙང་ངས་དེ་གས་ལ་ཆགས་པ་སྐྱེ་ཆོག་གི་འདུག་སྐྱེ་གི་ཡིན། གནོད་པ་སྐྱེལ་མཁན་དེ་ཚོས་ང་ལ་གནོད་པ་དེ་འདྲ་དེ་འདྲ་སྐྱེལ་བྱུང་། དེ་འདྲ་ཡིན་པ་ཡིན་ཙང་ང་དེ་ལ་ཡང་དགྲ་རུ་བཟུང་གི་ཡིན། དེ་འདྲ་ཡིན་ཙང་ཆགས་སྡང་བྱེད་ཀྱི་ཡིན། ཆགས་སྡང་བཀག་ཐུབ་ཡ་མི་འདུག་ཟེར་ནས་ལབ་ན། འོ་ད་འདི་ཁ་ཐུག་དེ་ལ་དང་པོ་ཉིད་ལ་ཡ་ད་ཕན་བཏགས་མཁན་དེའི་རྒྱུ་མཚན་ལ་བཀོད་ནས་ད་རེད་བ། ཕན་བཏགས་མཁན་དེ་གིས་ཕན་འདོགས་པའི་རྒྱུ་མཚན་གྱིས་ཨ་ནི་ཆགས་པ་སྐྱེ་གི་ཡོད་ཟེར་བ། ད་ཕན་འདོགས་ལབ་ཡ་དེ་ག་དུས་ཕན་བཏགས་ན་ཡང་འགྲིག་གི་ཡོད་རེད་བ། རེད་བ། ད་དཔེར་ན་གཅིག་གིས་ཉི་མ་གཅིག་ལ་ཕན་བཏགས་པ། བདུན་ཕྲག་གཅིག་ལ། ཟླ་བ་གཅིག་ལ། འདི་ནས་ཡར་བྱས་ནས་ལོ་གཅིག་དེ་ནས་མི་ཚེ་གཅིག་མི་ཚེ་གཅིག་གི་ནང་ལ་ཕན་བཏགས་ན་ད་རེད་བ། ད་འདི་ལ་དུས་སྐྱེ་བ་སྔ་མ་ཕན་བཏགས་ན་ཡང་ད་རེད་བ། སྐྱེ་བ་སྔ་མའི་སྔ་མ་ལ་ཕན་བཏགས་ཡོད་ན་ཡང་ད་རེད་བ། འོ་ད་དེ་ཡིན་པ་ཡིན་དུས་དེ་འདྲའི་རྒྱུ་མཚན་འདིའི་ཐོག་ནས་བསམ་བློ་ཅིག་བཏང་། ད་དེ་འདྲ་ཡིན་པ་ཡིན་ན་འོ་ན་དགྲ་དེ་གིས་ང་ལ་ཡང་གནོད་པ་སྐྱེལ་སོང་ཟེར་འདུག་བ། དེ་ག་རེ་རེད། ད་གནོད་པ་སྐྱེལ་སོང་ཟེར་ཡ་འདི་ལ་ཡང་ཆུ་ཚོད་འདི་ལ་གནོད་པ་སྐྱེལ་སོང་། འདི་ལ་གནོད་པ་སྐྱེལ་མ་སོང་ཟེར་ཡ་གི་དབྱེ་བ་ཕྱེ་གི་ཡོད་མ་རེད་བ། གང་ལྟར་ང་ལ་གནོད་པ་སྐྱེལ་སོང་། གང་ཡིན་ཟེར་ན་སྐབས་གཅིག་གཅིག་འདི་འདྲ་འདི་འདྲ་ཅིག་ལ་གནོད་པ་སྐྱེལ་སོང་། གནོད་བྱེད་ཡིན། དེ་ཡིན་ཙང་དགྲ་ཡིན། དེ་བྱས། དེ་འདྲ་ལབ་ན་ད་མི་ཚེ་གཅིག་ནང་ལ་ག་དུས་གནོད་པ་སྐྱེལ་ན་ཡང་གནོད་པ་སྐྱེལ་བ་རེད་བ། སྐྱེ་བ་གཅིག་གི་སྔ་མ་རྣམས་སུ་ག་དུས་གནོད་པ་སྐྱེལ་ཡོད་ན་ཡང་གནོད་པ་སྐྱེལ་བ་རེད་བ། བྱས་ཙང་འདི་གཉིས་གཅིག་པ་གཅིག་རྐྱང་ཆགས་སོང་བ། དེ་འདྲ་ཡིན་པ་ཡིན་ན་ད་ད་གིན་རང་གི་གཉེན་འདི་གིས་རང་ལ་ཕན་བཏགས་སོང་ཟེར་ནས་ཁྱེད་རང་དེ་ལ་ཡང་འདོད་ཆགས་སྐྱེ་གི་ཡོད་པ་ཡིན་ན། ད་ཕྱོགས་གཅིག་ནས་སོ་སོའི་དེ་འདྲས་ཀྱི་འདོད་ཆགས་དེ་ཚེ་འདི་ལ་ཡང་སྐྱེས་ནས་སོ་སོ་ལ་དཀའ་ངལ་ག་ཚོད་འཕྲད་ཀྱི་འདུག་སྐྱེ་བ་སྔ་མ་རྣམས་སུ་འདོད་ཆགས་སྐྱེ་བའི་རྐྱེན་གྱིས་རང་ཉིད་འཁོར་བ་ལ་སྐྱེས་ནས་སྡུག་བསྔལ་ག་ཚོད་མྱོང་གི་འདུག་དེ་གིས་འདོད་ཆགས་ཀྱི་ཉེས་དམིགས་བསམ་བློ་ཅིག་བཏང་ནས་འདི་འགྲིག་མི་འདུག་གཅིག་བྱས། ད་ཕན་བཏགས་པའི་རྒྱུ་མཚན་གྱིས་ཡིན་པ་ཡིན་ན་ནི་རང་ལ་གནོད་པ་སྐྱེལ་མཁན་གྱི་དགྲ་བོ་དེས་ཀྱང་ཚེ་འདི་ལ་གནོད་པ་སྐྱེལ་བའི་དབང་དུ་བཏང་ཞུ། སྐྱེ་བ་སྔ་མ་རྣམས་སུ་ཡང་རང་ལ་ཡང་ཕ་མ་བྱས་མྱོང་བ་དང་ཕན་བཏགས་ཡོད་རེད་བ། དེ་འདྲ་ཡིན་ན་དགྲ་དེ་ལ་ཡང་རང་གི་ངོས་ནས་འདོད་ཆགས་སྐྱེ་ཆོག་གི་འདུག་བ། གང་ཡིན་ཟེར་ན་ཕན་བཏགས་འདུག་བ། ཚེ་འདི་ལ་ཕན་བཏགས་ན་ཕན་བཏགས་པ་རེད། སྐྱེ་བ་སྔ་མ་ཕན་བཏགས་ན་ཕན་བཏགས་པ་མ་རེད་ཟེར་ནས་དབྱེ་བ་ཕྱེ་ཐུབ་ཀྱི་མ་རེད་བ། འོ་དེ་རེད། ད་འདི་ཚོ་གྲས་དེ་མར་དཔྱད་སྒོམ་བྱེད་དགོས་རེད། བྱས་ཙང་འདི་ཡིན་དུས་ངེད་ཀྱི་གཉེན་ལ་ཡང་ཕ་མ་སྤུན་མཆེད་ལ་ཡང་ཆགས་པ་སྐྱེས་ན་འགྲིག་གི་མི་འདུག་ལ། དགྲ་ལ་དེ་བས་ཀྱང་ཆགས་པ་སྐྱེས་ན་ཡང་འགྲིག་གི་མི་འདུག་གཉིས་བྱས། ད་དགྲ་དེ་གིས་གནོད་པའི་རྒྱུ་མཚན་གྱིས་རང་ལ་ཡང་རང་གི་ཞེ་སྡང་སྐྱེ་གི་ཡིན་ལབ་ཀྱི་ཡིན་ན། འོ་ན་རང་གི་ཕ་མ་དང་སྤུན་མཆེད་དེ་ཚོ་གིས་ཡང་། གནས་སྐབས་ཤིག་ལ་ད་ཕན་བཏགས་ཡོད་རེད་དེ། ཡང་སྐབས་ཤིག་ལ་ཨ་ནི་རང་ལ་ཡང་ཨ་ནི་གཅིག་གིས་གནོད་པ་སྐྱེལ་བ་ཡང་ཡོང་གི་རེད་བ། གལ་ཏེ་རྐང་བཙུགས་ནས་གནོད་པ་སྐྱེལ་བ་མེད་ན་ཡང་། ཨ་ནི་གཅིག་གིས་རྐྱེན་གྱི་ཐོག་ནས་གནོད་པ་སྐྱེལ་བའི་རྒྱུ་རུ་འགྲོ་བ་ཡོད་རེད་བ། གལ་ཏེ་རྐང་བཙུགས་ནས་གནོད་པ་སྐྱེལ་བ་ཅིག་དགོས་ཀྱི་ཡོད་ན། ཀུན་སློང་དང་བཅས་པའི་ཐོག་ནས་དགོས་ཀྱི་ཡོད་ན། སྐྱེ་བ་སྔ་མ་རྣམས་སུ་ཡང་ངེད་ཀྱི་ད་ལྟ་ཕ་མ་ཡིན་ཟེར་མཁན་ད་ག་རང་གིས་སྐྱེ་བ་སྔ་མ་རྣམས་སུ་ང་ལ་ཡང་གནོད་པ་སྐྱེལ་ཡོད་རེད་བ། རྐང་བཙུགས་ནས་སྐྱེལ་ཡོད་རེད་བ། དེ་འདྲ་ཡིན་ཙང་ངའི་མཛའ་བཤེས་དེ་ཡང་ཨ་ནི་ཆགས་པ་སྐྱེ་ཡ་མི་འདུག་ཞེ་སྡང་སྐྱེ་དགོས་ཡ་ཆགས་ཀྱི་འདུག་དགྲ་ཆགས་ཀྱི་འདུག་འདུག་སེ་མར་བསམ་བློ་བཏང་ཡོང་དུས། གང་ལྟར་བར་མའི་སེམས་ཅན་དང་དགྲ་དང་གཉེན་ཚང་མ་གིས་ཕན་བཏགས་ན་བཏང་མཉམ། རང་ལ་རེད་ད། རང་ལ་ཕན་བཏགས་ཡོད་ན་བཏང་མཉམ། དུས་ཚོད་ཀྱི་ཁྱད་པར་ཡོད་ན་ཡང་ཕན་བཏགས་ན་བཏང་མཉམ། གནོད་པ་སྐྱེལ་ན་གནོད་པ་སྐྱེལ་བ་མཉམ་པ་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཨ་ནི་གང་ལ་ནི་ཆགས་གང་ལ་ནི་སྡང་། ཨ་ནི་སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་དེ་བྱེད་ཀྱི་མི་འདུག་ཨ་བསམ་པ་བྱེད། འོ་དེ་བར་དུ་ཅིག་ད་བསམ་བློ་དང་སྡོམ་ཅིག་སྐྱོན་ཨ། འོ་ད་དེ་ནས་མཐའ་མ་དེ་ཁྱེད་རང་ཚོ་སྨོན་ལམ་ཅིག་སྐྱོན་དང་། རེད་བ། བདག་དང་འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེ་བར་ཤོག་ཅིག་བྱང་ཆུབ་ཀྱི་སེམས་སྐྱེ་བའི་རྩ་བ་དེ་སྙིང་རྗེ་ཆེན་པོ་ཡིན་ཙང་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཆེན་པོ་སྐྱེ་བར་ཤོག་ཅིག་སྙིང་རྗེ་ཆེན་པོ་དེ་སྐྱེ་བར་བྱེད་པ་ལ་ཡིད་འོང་གི་རྣམ་པ་ཅན་གྱི་བློ་སྐྱེ་བ་རེད། ཡིད་འོང་གི་རྣམ་པ་ཅན་སྐྱེ་ཐུབ་པར་ཤོག་དེ་ཡོང་བ་ལ་མར་ཤེས་ཀྱི་བློ་སྐྱེ་དགོས། མར་ཤེས་སྐྱེ་ཐུབ་པར་ཤོག་མར་ཤེས་ཡོང་བ་ལ་སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་དང་བྲལ་བ་ཅིག་གི་བཏང་སྙོམས་ཀྱི་བློ་ཅིག་སྐྱེ་དགོས་པ་ཡིན་ཙང་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཚད་མེད་བཏང་སྙོམས་ཀྱི་བློ་སྐྱེ་བར་ཤོག་ཟེར་སྨོན་ལམ་ཅིག་སྐྱོན་ཨ། ཡག་པོ་ཅིག་སེམས་གཏིང་ནས་སྐྱོན། ང་རང་ཡང་སྐྱེ་བ་བྱེད་ཀྱི་ཡིན་བསམ་པ་བྱས། འོང་དུ་བྱེད། ཡ་ད་བསྔོ་བ་གནང་། འཇམ་དཔལ་དཔའ་བོས་འཇིག་རྟེན་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ། བདག་གཞན་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྟོན་པ་འཇིག་རྟེན་ཁམས་སུ་གཤེགས་པ་དང་། སྟོན་པ་ཉེ་བའི་སྲས། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་བཀྲ་ཤིས་ཤོག།